ད་ཤོག་གྲངས་ག་བ་ལ་སླེབས་སོང་ཁྱོད་ཚོ་གཅིག་ལབ་ད། ད་སྐད་ཆ་དེ་གཅིག་པ་རེད་མི་འདུག་མཇུག་དེ་ཁ་སང་71་གི་གཞུག་ཤོས་ལ་མཚམས་བཞག་རེད་དེ་ལ། 71་རེད་འདུག་དེ་ག་བསྐྱར་བཤད་མདོར་བསྡུས་ཅིག་ཞུ་དགོས་ར་ང་། ཞེ་དྲག་ཟིན་བྲིས་རྒྱག་ཡ་དེ་གས་བྱུང་མ་སོང་། ཨོ་ཁྱོད་རང་བསྐྱར་བཤད་ཡོད། ང་བསྐྱར་བཤད་དེ་ག་དུས་ནས་བགྱིས་འདུག་ལབ་བྱུང་། ནི་ད་དང་པོ་ངས་ལ་ད་ལྟ་དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ད་རིང་གི་ད་བསྐྱར་བཤད་ལ་མི་འདང་ཞེ་དྲག་ཟིན་ཐོ་རྒྱབ་ནས་མ་གཏོགས་བྱེད་ཡ་དེ་བྱུང་མ་སོང་། ཨ་ནི་ད་ཁ་སང་དེ་པ་རུ་པ་རུ་དེ་སུ་ཉན་དེ་ཕྱིན། བི་ཟི་འདྲ་པོ་ཆགས་དེ་ས་ལས་ཀ་གི་ཕྱིན་ནས་ཟེར་ད། འཁོར་བ་འདི་ལ་དེ་སུ་ཡང་། འཁོར་བ་འདི་ག་གི་བྱ་བ་འདི་དེ་སུ་མ་གྲུབ་ན་འགྲིག་མི་འདུག་ཞེ་དྲག་ཞེ་དྲག་ཞེ་དྲག་གྲ་སྒྲིག་བྱས་ཞེ་དྲག་བྱུང་མ་སོང་ད། ཨ་ནི་ད་དང་པོ་ཁ་སང་ང་ཚོས་ད་དེ་ལྟུང་བཤགས་ལ་དེ་ཤ། སྤྱོད་འཇུག་གི་ད་ལེའུ་དང་པོ་སྔོན་མ་འདི་ག་རེ་ཟ། བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཕར་གསུངས་ཚར་སོང་། ཨ་ནི་ཁ་སང་ད་ང་ཚོ་ལེའུ་གཉིས་པ་འདི་འགོ་བཙུགས་ནས་ད་ལྟ་ལེའུ་གཉིས་པ་འདི་སྡིག་པ་བཤགས་པའི་ལེའུ། སྡིག་པ་བཤགས་པ། སྡིག་པ་བཤགས་པའི་ལེའུ་འདི་གཙོ་བོ་བྱས། ཨ་ནི་འདི་ནང་ལ་སྡིག་པ་བཤགས་ཀྱི་ད་གཙོ་བོ་འདི་ལ་ཨ་ནི་ག་རེ་གསུངས་འདུག་ཟེར་ན་ཨ་ནི་དང་པོ་གཉེན་པོ་སྟོབས་བཞི་གི་སྒོ་ནས། ཨ་ནི་ལྷུན་གྲུབ་ལགས་དགོངས་འགལ་མེད་ཅིག་དེ་ད་ལྟ་71་ནང་ལ་རེད། 70་ནང་ལ་རེད། ཨ་ལས་ད་ལྟ་འདི་བསྐྱར་བཤད་འདི་ས་68་འདི་ནས་མ་ཡིན་བསམ་སོང་ད། འགོ་ནས། ཁ་སང་ང་མཚམས་བཞག་ས་འདི་ང་ཚོ་71་ནང་ལ་འགྲོ་རོགས་ཁ་སང་ཚ་ཚ་ད་ད་ལྟ་འདི་ངེད་ཀྱི་བསྐྱར་བཤད་འགྲོ་ས་འདི་ད་ལྟ་68་ཀྱི་འདི་ནས་མ་ཤུགས་ཤུགས་འདི་ནས་མ་འགོ་ཚུགས་ཀྱི་འདྲ་བོ་འདུག་ཨ་ནི་ད་གཙོ་བོ་ད་ལྟ་འོ་ད། ལེའུ་གཉིས་པ་ད་ལྟ་སྡིག་པ་བཤགས་པའི་ལེའུ་རོ། སྡིག་པ་བཤགས་པ། སྡིག་པ་ག་འདྲ་ཞིག་བཤགས་པ་ཡོད་མེད་ད་འདི་ནང་ལ་གཙོ་བོ་འདི་ཁ་སང་རྒན་ལགས་ཀྱིས་གཉེན་པོ་སྟོབས་བཞིའི་སྒོ་ནས་ད་སྡིག་པ་བཤགས་ཚུལ་གསུངས་སོང་། ད་གཉེན་པོ་སྟོབས་བཞི་འདི་དང་པོ་ཨ་ནི་སྤྱིར་བཏང་ནས་ལམ་རིམ་ནང་ལ་ཡིན་ན་ཁ་སང་སྔོན་མ་ང་ཚོས་ཀྱི་གཉེན་པོ་སྟོབས་བཞི་དང་པོ་རྟེན་གྱི་སྟོབས་བྱས། དེ་ནས་མ་སུན་འབྱིན་པའི་སྟོབས། ཨ་ནི་ཉེས་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནི་ཉེས་པ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས། དེ་ནི་མ་འགྲུབ་བོ་ར་ས་བཅད་དང་མ་བག་མེད་དང་མ་བསོད་ནམས། ད་ལྟ་འདི་སྤྱོད་འཇུག་འདི་སྒང་ལ་ཨ་ནི་ཡང་དང་པོ་གཉེན་པོ་ཁ་སང་འདི་འདྲ་སྔོན་མ་དུ་འགྲོ་ཚར་གི་དེ་གཉེན་པོ་སུན་འབྱིན་པའི་སྟོབས་དེ་སྔོན་ལ་འགྲོ་གི་འདུག་ཨ་ནི་དེའི་རྗེས་ལ་ཨ་ནི་དེའང་རྟེན་གྱི་སྟོབས་དེ་ད་ང་ཚོ་རྟེན་གྱི་སྟོབས་དེ་ནི་མ་གཏོགས་སླེབས་བསྡད་ཤག་ཨ་ནི། ད་རྟེན་གྱི་སྟོབས་འདི་ལ་ཨ་ནི་ད་ལྟ་དེ་ནི་མ་ཚིགས་བཅད་འདི་མ་དེ་ཞུས་བཞག་པ་ན་དེ་ནི་མ་དེ་དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་སྤྱོད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། ཞུ་ནས་ད་མ་ཤོ་ལོ་ཀ་ག་ཚོད་འགྲོ་ལ་མ་གསུམ་ཅན་ཟེར་བ་ཡིན། ད་དེ་ནི་མ་ད་རྒྱས་ཤིང་རྒྱས་པ་ཞུ་མ་དགོས་པ་བྱས། སྤྱིར་བཏང་ནས་ད་ང་ཚོས་ད་ངན་སོང་གསུམ་ལ་སྐྱེས་ཚར་ན་ཨ་ནི་སྤྱིར་བཏང་ནས་ད་རྟེན་གྱི་སྟོབས། ད་ལྟ་ང་ཚོ་རྟེན་གྱི་སྟོབས་ལ་བྱས་ཏེ་ད་ཉེས་པ་བཤགས་པ་བྱེད་ས་ད་དང་པོ་སྔོན་མ་སུན་འབྱིན་པ་དེ་སྐབས་དེ་སྐབས་ལ་སོ་སོ་གི་འགྱོད་པ་ཤུགས་ཆེན་པོ་སྐྱེ། སུ་སྡིག་པ་ག་རེ་བྱས་པ་ཡིན་ན་དེ་ལ་ནི་འགྱོད་པ་ཤུགས་ཆེན་པོ་སྐྱེ་རོགས། ད་དེ་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད། སྐྱེས་པ་ཙམ་ན་དེ་ལ་ད་བཤགས་པ་བྱེད་དགོས་ཀྱི་རེད། ད་བཤགས་པ་བྱེད་དགོས་དེ་སོང་ཙང་དེ་ལ་རྟེན་གྱི་སྟོབས་ཀྱི་སྒོ་ར་བཤགས་པ་བྱེད་ས་ཅིག་ད་དེ་ཡང་ད་ལྟ་སྤྱིར་བཏང་ནས་ད་ལྟ་ཚིག་དེ་ནས་མང་དུ་ཞུ་དུས་ཙམ་ནས་རྒྱལ་བ་འགྲོ་བའི་མགོན། སྤྱིར་བཏང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ནི་སྐྱབས་རྟེན་རྟེན་གྱི་སྐྱབས་དེ་ལ་དུས་བཞག་ན་འགྲིག་ཡོད་ས་རེད། སྤྱིར་བཏང་ནས་ད་ནམ་རྒྱུན་ང་ཚོ་གི་རྟེན་གྱི་སྐྱབས་དེ་ལ་ད་གལ་སྲིད་དེ་འདྲའི་བླ་མ་དངོས་སུ་མེད་པ་ཡིན་ན་ད་མཆོད་ཁང་ནང་ལོགས་ལ་ད་སྐུ་འདྲ་དང་ཐང་ག་དང་ག་རེ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཡང་སོ་སོ་བཤགས་པ་བྱེད་ཡ་དང་ཕྱག་ཆེན་པོ་བྱེད་ཡ་དང་དེ་ཚོ་ཡོང་གི་རེད། ཨ་ནི་གལ་སྲིད་ད་དངོས་སུ་ད་ཡང་རྒན་ཐོན་ཐོན་དེང་སང་ཡང་དུས་ཚོད་ལ་སོ་སོ་གི་དུས་ཚོད་ཁོམ་པ་དང་དེ་བྱས་ན་རྒྱལ་བ་རིན་པོ་ཆེ་ཕར་མཇལ་ཁ་རག་གི་འདུག་འོ་དེ་འདྲ་བྱས་ནས་ཡང་དུས་སུ་ཕར་དུ་འགྲོ་ནས་སོ་སོ་གི་ཡང་དེ་དངོས་སུ་རྒྱལ་བ་རིན་པོ་ཆེ་དྲུང་དུ་བཅར་ནས་ཨ་ནི་ཕར་སོ་སོ་གི་ཡང་བཤགས་པ་བྱེད་ཡ་དང་དེ་འདྲ་བྱས་ན་ནི་ཕལ་ཆེར་གྱི་དེ་ལ་གི་ཁ་ལ་ད་སྡིག་པ་དང་སྡིག་པ་དག་ཡ་དེ་ཤུགས་ཆེ་བ་འདྲ་པོ་ཅིག་ནུས་པ་དེ་མ་ཚུགས་ན་ཕལ་ཆེར་ཤུགས་ཆེ་བ་འདྲ་པོ་ཅིག་ཡོད་ས་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་སོ་སོ་སྒེར་གྱི་མ་གཏོགས་བྱས་བཞག་པ་དང་ཨ་ནི་ད་དུང་རྟེན་དངོས་སུ་དུ་མཆོད་པ་ཡིན་ན་དུ་ཤུགས་ཆེ་བ། ཐེངས་ཀྱི་དུམ་དུ་དེ་སྡིག་པ་བཤགས་པ་ཡིན་ན། ཨ་ནི་དེ་ནི་མ་ཨ་ནི་སྤྱིར་བཏང་ནས་ད་སངས་རྒྱས་རྒྱལ་བ་འགྲོ་བའི་མགོན་སྤྱིར་བཏང་ནས་ད་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་ལ་ཨ་ནི་ད་འདི་བསྟེན་གྱི་ཡིན་ཟེར་སྐྱབས་བསྟེན་ནས་ཨ་ནི་མ་སྡིག་པ་བཤགས་ཀྱི་ཡིན་ཟེར་རོ། ཨ་ནི་ག་ཡིན་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཨ་ནི་སྤྱིར་བཏང་ནས་སྟོབས་ཆེན་པོ་རེད། ཨ་ནི་ག་རེ་ཟེར་ང་ཚོ་གི་ད་ས་ཆ་འདི་འཇིགས་པ་ཀུན་སེལ་ཟེར་ན་སྤྱིར་བཏང་ནས་ཞེད་སྣང་ག་རེ་ཡོད་རྒྱུ་དེ་ཚང་མ་མེད་པ་བཟོ་དགོས་ཡོད་ས་རེད། ཨ་ནི་སངས་རྒྱས་ཀྱི་ཨ་ནི་མཐུ་གི་ཡོན་ཏན་དེའི་དུས་སུ་མཆོད་པའི་ཆོས་རེད། དེ་རིང་ཉིད་ནི་སྐྱབས་སུ་མཆི་བྱ་དེ་དེ་རིང་ད་སང་ཉིན་གནངས་ཉིན་མེད་པ་ད་ང་སང་ཉིན་གནངས་ཉིན་བྱེད་དགོས་ལབ་ཡ་དེ་ནི་མེད་པ་བྱས་དེ་རིང་ཉིད་ནས་ཟེར་དུས་ཙ་ནི་ད་དེ་རིང་ལམ་སང་ཁོ་རང་ད་མ་དག་ཏུ་ར་ཨ་འདི་དུ་ར་ཨ་ནི་དུ་སྐྱབས་སུ་བསྟེན་ནས་ཨ་ནི་དུ་བཤགས་པ་བྱེད་དགོས་ཡ་ཅིག་ཡིན་ས་རེད། དེའི་དུས་སུ་མཆོད་པའི་ཆོས་འཁོར་བའི་འཇིགས་པ་སེལ་བ་དང་། ཨ་ནི་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཐུ་ཡིས་ཨ་ནི་ཆོས་ཁ་ས་མཆོད་པའི་ཆོས་ཅིག་ཡོད་ར། ཆོས་ཅིག་ཙམ་ད་ད་ངན་སོང་གསུམ་གྱི་ག་ལ་ངན་སོང་གསུམ་མ་རེད་མ་རེད་ད། སྡུག་བསྔལ་གསུམ་ལ་འོ་རེད། གསུམ་གྱི་རྒྱལ་བ་རེད་བ། སྤྱིར་བཏང་ནས་སངས་རྒྱས་ཟེར་མཁན་དེ་ཨ་ནི་དེ་ལ་འདི་གི་མཐུ་ནུས་པ་འདི་གིས་ཨ་ནི་འཁོར་བའི་འཇིགས་པ་དང་འདི་ཚོ་མ་མེད་པ་བཟོ་དགོས་ས་རེད། བྱང་ཆུབ་སེམས་དཔའ་བྱང་དེ་བཞིན་ཡང་དག་སྐྱབས་སུ་ཨ་ནི་སངས་རྒྱས་ལ་གཅིག་པོ་མེད་པ་བྱས་ཨ་ནི་དེའི་ཆེད་དུ་ཨ་ནི་མཉམ་དུ་ལ་ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་ལ་ཡང་དུ་སྐྱབས་སུ་མཆི་གི་ཡིན། འདི་འདྲ་ཅིག་རེད་ཤག་དེ་ནི་ད་ནི་འཇིགས་པའི་རྣམ་གྲངས་ནི་ཀུན་ཏུ་བཟང་ལ་བདག་ཉིད་དུ། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེ་ཆེན་པོས་མ་འགྲོ་བ། ཨ་ནི་དེ་ནས་མ་ཡང་སྤྱིར་བཏང་ནས་ཨ་ནི་ང་སྤྱིར་བཏང་ནས་ང་རང་གི་ད་དཔེ་བཞག་པ་ཡིན་ན་སྤྱིར་བཏང་ད་དཔེ་འདི་ག་ལབ་དགོས་ད་འཁོར་བ་གི་འཇིགས་པ་དཔེ་སྐྲག་ནས་རེད་བ། ཨ་ནི་ད་དེ་ནང་ད་ཀུན་ཏུ་བཟང་པོ་ལ་ཟེར་ན་ད་ལྟ་ཉེ་བའི་སྲས་བརྒྱད། ཉེ་བའི་སྲས་བརྒྱད་ཀྱི་ད་ནང་ལོགས་ནས་ད་ཀུན་ཏུ་བཟང་པོ་ལ་ད་འདི་ནང་འཇམ་པའི་དབྱངས་ལ་ཡང་དུ་ཨ་ནི། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེ་ཆེན་པོ་ནི། ཨ་ནི་སོ་སོ་གི་ལུས་འདི་ད་ཕར་ཕུལ་ནས་ད་བད་ཁོ་རང་སྲོག་དང་མ་ཚང་མ་ཕུལ་ནས་ད་འདི་སྐྱབས་སུ་འགྲོ་གི་ཡིན་ཟེར་དགོས་ས་རེད། ཐུགས་རྗེ་ཆེན་པོས་མ་འགྲོ་བའི་ཕྱིར་ཟེར་བ་དེ་ལ་ཉམ་ཐག་ང་རོ་འོད་དུ་འབོད། ཨ་ནི་དེ་དག་ནི་ཐུགས་རྗེ་ཆེན་པོས་མ་འགྲོ་བ་ཟེར་དུས་ཙ་ནི་ད་ལྟ་དེ་སྤྱན་རས་གཟིགས་ཀྱི་ད་ནི་ཐུགས་སྙིང་རྗེ་ཆེན་པོ་དང་ལྡན་པ་རེད། འདི་དེ་མཆོད་པ་ཁོ་རང་གི་འདོད་པ་འདི་མ་འགྲུབ་པ་རེད་ཟེར་ད་ནི་ད་ཁྱེད་རང་ནོར་སྲིད་ཀྱི་མ་རེད་ཟེར་གི་ས་རེད། ཨ་ནི་འདི་དེ་ཨ་ནི་སྤྱན་རས་གཟིགས་ཀྱི་དེ་ལ་ཡང་ཉམ་ཐག་ང་ར་དེ་ཨ་ནི་སྤྱན་རས་གཟིགས་ལ་ཡང་ཨ་ནི་ངེད་ཀྱིས་ཨ་ནི་ང་ཉམ་ཐག་པའི་ད་ཚེ་སྲོག་ད་དཔེ་སྐྱོ་པོ་འདྲ་ད་ཧ་གོ་རྒྱུ་མ་ཤེས་ངེས་ཅིག་ཅིག་རྨོངས་པའི་སྒྲིབ་དེ་སྐྱོ་སོང་ཙང་དེ་ད་ནི་ང་གི་ད་སྙིང་ཐག་པ་ནས་ཕར་དུ་རེ་སྒུག་ཞུ་གི་ཡིན་ཟེར་ནས་སྐད་རྒྱག་གི་ཡིན་ཟེར་ནས་མར་སྐད་རྒྱབ་ནས་ད་དུ་འབོད་སྐུལ་ཞུ་གི་འདྲ་པོ་ཅིག་ཡིན་ས་རེད། སྡིག་ཅན་བདག་ལ་སྐྱབས་སུ་འཕགས་པ་རྣམས་ཀྱི་སྙིང་པོ་ནི། སའི་སྙིང་པོ་བདག་དང་ནི་ཐུགས་རྗེ་ཆེན་པོ་ཐམས་ཅད་ལ། སྐྱབས་མཆོག་ཉིད་ནི། ད་སྡིག་ཅན་ཟེར་ན་ད་སྡིག་ཅན་ལབ་ན་སྡིག་ཅན་ལབ་ན་གཅིག་པ་རེད་གསུངས་སོང་། ཁ་སང་འདི་ཡང་འདི་བདག་ལ་སྐྱབས་སུ་གསོལ་ས་ད་ང་སྡིག་པ་ཆེན་པོ་ཡིན་ས་ནི་ང་ལ་སྐྱབས་རོགས་གྱིས་གསུངས་ཡོད་ས་རེད། ང་ནི་འཕགས་པ་ནམ་མཁའི་སྙིང་པོ་དང་སའི་སྙིང་པོ་དང་ནི་ད་ལྟ་འདི་ཡང་ནམ་མཁའི་སྙིང་པོ་དང་སའི་སྙིང་པོ་དང་བཅས་ནི། ཐུགས་རྗེ་ཆེན་པོ་ཐམས་ཅད་ལ་ཨ་ནི་དེའི་སྟེང་དུ་ཨ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པའི་གང་ཟག་ཐམས་ཅད་ལ་ཨ་ནི་དུ་སྐྱབས་བཅོལ་གྱི་ཡིན་ཟེར་ནས་སྙིང་ནས་ད་ཁ་ལོར་སྐད་གྲགས་སྐད་ངག་སྐད་ཤུགས་ཆེན་པོའི་སྒོ་ནས་བར་དུ་འབོད་སྐུལ་ཞུ་གི་ཡིན་ལབ་པ་རེ་བ་ཞུ་གི་ཡིན་ལབ་པ་དེ་ཡིན་ས་རེད། གང་ཞིག་མཐོང་ན་གཤིན་རྗེའི་ཕོ་ཉ་ལ་སོགས་དང་། ད་ནི་ཅི་ཞིག་ཡིན་ན་དེ་ཅི་ཅན་ལ་སྐྱབས་སུ་མཆི་ཟེར་བྱས་ནས་ད་གང་ཞིག་མཐོང་ན་གཤིན་རྗེའི་གཤེད་ཟེར་ན་གང་ཞིག་དེ་ཁ་སང་ང་དེ་ད་མདོ་དེ་གསལ་པོ་རང་བྱུང་མ་སོང་། དེ་ད་ལྟ་གོ་བ་ལེན་སྟངས་བྱེད་རོགས། ཨ་ནི་ད་མཐོང་ད་གཤིན་རྗེའི་གཤེད་ཟེར་དེ་ཅི་ད་ནི་ང་ཚོ་ད་ཆོས་རྒྱལ་གཤིན་རྗེ་རྒྱལ་པོ་ལ་ཡི་ཅིག་ལབ་དགོས་ར། ནམ་རྒྱུན་དེ་ང་ཚོ་གི་ད་དམྱལ་བ་ལ་ཡོད་རེད་ཟེར་ཅིག་ང་ཚོ་འོ་འདི་འདྲས་ཀྱི་ད། ཕོ་ཉ་ལ་སོགས་སྡང་བ་རྣམས། ཨ་ནི་ཁོ་ཚོ་གི་ད་སྡང་བ་རྣམས། དཔེ་སྡང་པོ་བྱེད་ཀྱི་རེད་ཟེར་གྱི་རེད་ན། ད་ནི་ཕྱོགས་བཞི་དབྱེར་བྱེད་པའི་རྡོ་རྗེ་ཅན་ལ་སྐྱབས་སུ་མཆི། ཨ་ནི་ད་སོ་སོ་འཆི་ཁ་ལ་མེད་ད་དེ་དུ་སྤྱིར་བཏང་ནས་ག་རེ་ང་ཚོ་དངངས་སྐྲག་སྐྱེ་རེད་ལབ་དགོས་འདུག་ཅིག་ད་ནི་འདི་འདྲའི་དེ་མང་པོ་ཡོང་དུས་ཅིག་ཙ་ནི་ད་ནི་ད་ཕྱོགས་བཞིར་ཁྱབ་པར་ད། འདི་ལ་ཁྱབ་པར་ལབ་དགོས་རེད། འདི་ད་ཆོས་ས་མེད་ཀྱི་ལབ་ཀྱི་འདི་ངས་ད་ག་ཚོད་ཉན་ན་འདི་ག་ཟེར་གི་འདི་སླེབས་མི་འདུག་གསལ་པོ་ཞེ་དྲག་ཆགས་མ་སོང་རྒན་ལགས། ཨ་ནི་རྡོ་རྗེ་ཅན་ལ་འདི་བྱས་ནས་ཨ་ནི་རྡོ་རྗེ་ཅན་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གི་ས་རེད། ཨ་ནི་མངོན་བརྗོད་ཀྱི་བཀའ་ལས་དེ་ལས་ད་ནི་ཁྱོད་ལ་སྐྱབས་སུ་མཆི་ལ་འཇིགས་པ་ཉིད་དུ་བསལ་དུ་གསོལ། ཨ་ནི་དེ་ནི་དེ་ཤོ་ལོ་ཀ་ཐ་མ་དེ་ལ་ཨ་ནི་ད་རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་དཀོན་མཆོག་གསུམ་ལ་བཞག་ན་འགྲིག་ད་འདི་གང་འདི་ནི་མ། ཨ་ནི་འདི་ཚོ་ལ་ཨ་ནི་ད་འདུག་སྐྱབས་བཅོལ་གི་ཡིན། ཨ་ནི་དེ་སྔོན་མ་ནས་ད་འདུག་ངས་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་ནས་ཞུས་པ་འདི་ད་ལྟ་འདི་ནང་བཞིན་བྱེད་འདོད་ཡོད་མ་རེད། སོ་སོ་གིས་དེ་ལ་ཨ་ནི་ག་ལབ་དགོས་ད་སོ་སོ་གིས་ཏག་ཏག་བྱས་མེད་པ་སོང་ཙང་ངས་ད་མེད་པ་ཧ་གོ་ནས་ད་གཞི་ནས་འཁོར་བ་གི་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐོང་དུས་ཙང་ནས་ཨ་ནི་འཇིགས་ནས་ཨ་ནི་སྐྲག་ནས་རེད་བ། དེ་ལ་ཨ་ནི་གཞི་ནས་ཨ་ནི་ཁྱེད་རྣམས་ལ་ད་ཡང་བསྐྱར་དུ་སྐྱབས་སུ་འགྲོ་གི་ཡིན་ལབ་ནས་རེ་སྐུལ་འདྲ་པོ་ཞུ་གི་ཡིན་ཟེར། དེ་འདྲ་ཅིག་ཡིན་ཟེར་རྒན་ལགས་ད། ཡག་པོ་ཞེ་དྲག་ཅིག་བྱས་བྱུང་མ་སོང་། ཨོ་ཡ་ཡ་ཐུགས་རྗེ་ཆེ། ད་ཡག་པོ་ཤེས་སོང་། དེ་ནས་མ་གཏོགས་ཡག་པོ་ཁ་ཤས་ཀྱི་རེད་ད། དེ་ལས་ལྷག་ཤེས་ཡག་ཁོ་རང་མེད་ཨ། ང་དེ་ག་ཚོད་ཉན་ན་དེ་སླེབས་མ་སོང་རྒན་ལགས། དེ་གཤིན་རྗེ་ཕོ་ཉ་དང་ད་ལྟ་དེ་སྐྲག་ནས་ཆོག་ཤེས་འཇེར་ཆེ་བ་བྱས་ཅིག་ཡོད་རོགས་རྒན་ལགས། ཡ་ཡ་དེ་ནས་ལས་དེ་བདག་ནི་འཇིགས་པའི་རྣམ་གྲངས་གཞན་ཟེར་བ་ད་དེ་ནས་རེད་འདུག་དེ་ལྟར་ངེས་པར་འབྱུང་བ་གདོན་མི་ཟ་བར་འགྱུར་བ། དེ་ནས་ལས་ཆོས་ཀྱི་གདོན་མི་ཟ་བ་བདག་ནི་དེ་རིང་ཁོ་ན་མི་འཇིགས་པའི་དེ་རེད་མི་འདུག་ཡ་དེ་ནས་ལས། གང་ཞིག་མཐོང་ནས་སྙིང་རྗེ་ཡིས་ཟེར་བ་དེའི་གི་གོ་བ་དེ་ཡག་པོ་ཅིག་རག་མ་སོང་། གང་ཞིག་ཟེར་བ་དེའི་གི་གོ་བ་དེ་ཡག་པོ་ཅིག་རག་མ་སོང་ཟེར་བ་ད་ལྟ་ཤོ་ལོ་ཀ་51། 51། འོ་འདིའི་ནང་ལ་འདུག་འདི་ཡག་པོ་ཅིག་གོ་མ་སོང་ཟེར་བ། ད་དེ་འོག་ལས་འགྲེལ་པ་དེ་ལ་ཅིག་ལྟ་དགོས་རེད་རོ། ད་ང་ཚོ་འགྲེལ་པ་དེ་ལ་ལྟ་ཡོང་དུས། སྙིང་ནི་འོ་ཐུག་འབོད་པས་ད་སེམས་གཏིང་ནས་སྐད་འབོད་བརྒྱབ་པས། སྐྱབས་ཤིག་ཅེས་པའོ། ང་སྐྱོབ་རོགས་གྱིས་ཅེས་པའོ། ད་དེ་ནས་ལས་ཡི་གེ་རིང་པོ་དེ་དཀྱིལ་མ་དེ་ནས་འདུག་ཕྱག་ན་རྡོ་རྗེས། གང་ཞིག་ཟེར་བ་དེ་ཕྱག་ན་རྡོ་རྗེ་ལ་གོ་འདུག་གང་ཞིག་ཟེར་བ་དེ་ལ་ཕྱག་ན་རྡོ་རྗེ་ལ་གོ་དགོས་འདུག་གང་ཞིག་མཐོང་ན་སྙིང་རྗེ་ཡིས། ཕོ་ཉ་ལ་སོགས་གཏོང་བ་རྣམས་སུ་ལབ་ཡོང་དུས། ཨ་ནི། ད་ལྟ་ཕྱག་ན་རྡོ་རྗེ་ལ་གོ་དགོས་འདུག་གང་ཞིག་ཟེར་བ་དེ། ཕོ་ཉ་ལ་སོགས་གཏོང་བ་ཡིས་ཟེར་བ་ས་ད་ད་ད་ང་དང་ཟེར་བ་དང་བ་ཡིས་ཟེར་བ་དེ། སྤྱིར་བཏང་གི་དང་པོ་བྱས་པ་དེ་ལ་གོ་འོས་ས་རེད་རེད་བ། ཡར་ལངས་ཡོང་བ་དེ་ལ་གོ་འོས་ས་རེད་རེད་བ། ཡང་དེ་ལ་དང་ཟེར་བ་དེ་ཨ་ནི་ཕ་གི་སྙིང་རྗེ་གི་ཕོ་ཉ་ལ་སོགས་པ་དེ་ཡར་ལངས་ཡོང་བའམ་སླེབས་ཡོང་བ་དེ་འདྲ་བྱས་པ་ཡིན་ན་སྐྲག་ནས་ཆུ་སྐྱེས་འཇིར་བྱེད་པའི་རྡོ་རྗེ་ཅན་ལ་སྐྱབས་སུ་མཆི་བྱེད། ད་གང་ཞིག་ཟེར་བ་དེ་ཕྱག་ན་རྡོ་རྗེ་ལ་གོ་ཡ་གྱིས་རེད་བ། དེ་བྱེད། ད་དེ་འོག་དེ་ནས་ལས་ཁྱོད་ག་བ་ལ་ཁྱབ་པ་ཟེར་བ་དེ་འགྲེལ་པའི་ནང་ལ་འདུག་བས། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསྐྱབ་ཏུ་གསོལ་ཟེར་ལ། ག་བ་ལ་ལ་ཡི་ཁྱོད་གོ་བ་ཡག་པོ་ཅིག་རག་མ་སོང་ལ་སོགས་ཀྱིས། སྐྲག་བཀག་བཞག་འདི་གང་དེ་ང་ཚོས་སྐྲག་ནས་ཆོག་ཤེས་འཇེར་བྱེད་པ་གསུངས་སོ། ཁ་སང་འདི་ང་ཚོ་གི་ད་མང་ཆེ་གི་དབྱར་བྱེད་ནས་ ཨ་ལས་ལས། འོ་འདི་ཚིག་འདི་ཁྱབ་པ་གསུངས་པའི་གི་བྲོས་པ་གསུངས་པ་འདི་ཚིག་འདི་འདྲ་ཚིག་གི་ སྐྲག་ནས་ཆོག་ཤེས་འཇེར་བྱེད་པ་ཟེར་བ་ད་འདི་གོ་ཁག་པོ་ཅིག་ཡོད་སོ། འདི་ཁ་ འདི་ག་རེ་ལ་གོ་ན་འགྲིག་གི་ཡོད་ཟེར་བས་ནི། བགྲོ་གླེང་མང་པོ་ཅིག་བྱས་སོ། ད་འོ་དེ་ནས་ལས་ཚིག་འགྲེལ་དེ་ལ་བལྟ་ཨ། སྙིང་རྗེ་གི་ཕོ་ཉ་དམྱལ་སྲུང་ལ་སོགས་པ་སེམས་ཅན་ལ་སྡང་བ་རྣམས་སྐྲག་ནས། སྡང་བ་ཟེར་བ་དེ་ཕའི་དང་པོ་བྱས་པ་རེད་དོ། སྐྲག་ནས་ཆོག་ཤེས་འཇེར་བྱེད་པར། འཇེར་བྱེད་པ། འཇེར་བར་བྱེད་པ་ཟེར་ལ་འོང་དུས་ཁྱབ་པར་བྱེད་པ་ཟེར་ལ་གང་ག་ལ་ཁྱབ། སི་པ་རེཊ་ཟེར་ཡ་ཅེ། ཁ་ཚོ་དེ་གི་ལ་ཡིན་པ་ངེད་ཚོ་གི་སི་པ་རེཊ་ལ་མ་རེད། འོ་དེ་ལ་གོ་བ་རྒྱག་ཡ་ཡག་འདུག་ཟེར་ལབ་སོང་། ཁ་ཚོ་ཁོ་ཚོ་གི། ངེད་ཀྱི་དང་པོ་འཇེར་ཟེར་བ་དེ་གོ་བ་ཡག་པོ་ཅིག་རག་མ་སོང་ལ་ཡིན་པ་ཁོ་ཚོ་གི། ཨ་ནི་སི་པ་རེཊ་ཟེར་ཡ་དེ། པར་ཝེ་སིབ་ལ་མ་རེད། པར་ཝེ་སིབ་ཡིན་ན་ཀྱི་ལ་མ་རེད། དབྱིན་ཇི་སྐད་ནང་ལོགས་ལ་འོ་དེ་འདྲས་ཀྱི་གང་ག་ཁྱབ་བསྡད་ཀྱོག་དེ་འདྲས་ཀྱི་ལ། འོ་དེ་འདྲས་ཀྱི་ལ་གོ་བ་རྒྱབ་ན་ཡག་པོ་འདུག་ལབ་སོང་། ཁ་ཡི་ད་ཁྱབ་པ་ཁྱབ་ཟེར་བ་དེ། དེ་ཅི། ད་དེ་ནས་ལས་ངེད་ཚོ། ད་འདིའི་གི་གཞུང་དེའི་ཁ་ཐུག་ལ་ག་རེ་འདུག་ཟེར་ན། དང་པོ་ངེད་ཚོ་ས་མ་རི་ཟེར་དགོས་ན་འདྲ། སྡོམ་ཟེར་དགོས་ན་འདྲ། ཨེ་འདྲ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། ད་དེ་ཡིན་དུས་ད་ལྟ་དེའི་ཁ་ཐུག་དེ་བ་ལ་ངེད་ཚོ་སྡིག་པ་བཤགས་པ་ལ་གཉེན་པོ་སྟོབས་བཞི་ཟེར་བ་དེ་གའུ་གཉའ་འགྲེང་པ་གཉེན་ན་གཉེན་དེ་དམར་པོ་བྲིས་བཞག་ཆོག་དེ་ལ་འདུག་བ། གཉེན་པོ་སྟོབས་བཞི་ཟེར་བ་དེ་དེ་ཚང་དགོས་རེད་ཟེར་བ། དེ་ཚང་དགོས་རེད། གཉེན་པོ་སྟོབས་བཞི་ཚང་དགོས་ཀྱི་རེད་ཟེར་ལབ་ཡོང་དུས་དང་པོ་དེ་ལ་ཨ་ནི་སུན་འབྱིན་པའི་གི་སྟོབས་ཟེར་བ་དེ་འགྲོ་ཚར་བ་རེད་རེད་བ། སུན་འབྱིན་ཟེར་དུས་ས་ཞབས་ཀྱུ་སུ་ན་སུན། འ་བ་ཡ་བཏགས་འབྱ་ཡི་གུ་འབྱི་ན་འབྱིན་ཟེར་དུས་སུན་འབྱིན་ཟེར་བའི་གི་སུན་འབྱིན་ཟེར་བ་ད་destroy འདྲ་བོ་ལབ་དགོས་རེད་རོ། ད་དེའི་ག་རེ་destroy བྱས་ཡོད་རེད་ཟེར་ན་མངོན་པ། སྡིག་པ་བྱས་བཞག་རྒྱུ་ཉེས་པ་བསགས་བཞག་རྒྱུ་དེ་ལ་བློ་འགྱོད་བྱེད་པ་རིག་རལ་བྱེད་པའི་གི་ཚེ་ན་ཨ་ནི་སུན་འབྱིན་པ་ཟེར་ལབ་གི་རེད། དེ་ཚར་ཚར་བ་རེད། ད་དེའི་འོག་དེ་ནས་ལས་གཏན་གྱི་སྟོབས་ཟེར་བ་དེ་རེད་རོ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་གཏན། ག་ཡ་བཏགས་གྱ་ཡི་གུ་གྱི། གཏན་གྱི་ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས་ཟེར་བ་དེ། གཏན་གྱི་སྟོབས་ཟེར་བ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། སྡིག་པ་གཡག་ས། ཉེས་པ་གཡག་ས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡག་ཤོས་རེད་ལབ་པ་རེད་རོ། ད་ལྟ་དེ་ལ་ཉན་ཐོས་དང་རང་རྒྱལ་དེ་ཚོ་བཤད་གི་ཡོད་མ་རེད། དགྲ་བཅོམ་པ་དེ་ཚོ་ལབ་གི་ཡོད་མ་རེད། ག་རེ་ཟེར་ན་སྤྱོད་འཇུག་ཆེན་མོ་གི་གཞུང་ནི་ཐེག་པ་ཆེན་པོ་གི་གཞུང་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་ང་རང་གཅིག་པུ་ཐར་པ་ཐོབ་ན་བསམ་མཁན་གྱི་གང་ཟག་ཡིན་པ་ཡིན་ཙང་དེའི་འཁྲིས་ལ་གཡག་གཡག་ཡོད་མ་རེད་ཟེར་ལབ་པ་རེད། སྤྱོད་འཇུག་ཆེན་པོ་གི་གཞུང་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས། སེམས་ཅན་ཐམས་ཅད་དང་དོན་དག་གྲུབ་དགོས་བསམ་མཁན་གྱི་ཡིན་པ་ཡིན་ཙང་དེ་བཤད་ཀྱི་ཡོད་པ་ཡིན་ཙང་དེ་གཅིག་རེད་བ། ཨ་ནི་ད་དེ་ལས་མ་བྱུང་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཁྲིས་ལ་དངོས་སུ་སྡིག་པ་གཡག་ས་མ་རག་ན་ཡང་། ངེད་ཚོ་རྟེན་མཆོད་རྟེན་དེ་འདྲའི་འདྲ་དང་། ཡང་ན་སྐུ་འདྲ་འདྲ་བོ་འདྲ་དང་། ཡང་ན་ཐང་ཀ་འདྲ་བོ་འདྲ་དང་། ཡང་ན་ངེད་ཚོ་ད་གནས་སྐོར་འགྲོ་གི་འདུག་གནས་སྐོར་མང་པོ་འགྲོ་གི་འདུག་རྡོ་རྗེ་གདན་ལ་གནས་སྐོར་འགྲོ་ཡིན་ལབ་འདུག་ག་རེ་ཆེད་དུ་གནས་སྐོར་འགྲོ་གི་ཡོད་རེད། སྡིག་པ་གཡག་སའི་གི་རྟེན་དེ་རྡོ་རྗེ་གདན་གྱི་མཆོད་རྟེན་དེ་ཆགས་ཡོད་རེད། དེའི་ཆེད་དུ་འགྲོ་གི་ཡོད་རེད། ངེད་ཚོ་རྟེན་ཁྱད་པར་ཅན། གནས་ཁྱད་པར་ཅན། Holy place ལབ་འདུག་འོ་དེ་འདྲའི་གི་ཆེད་དུ་དེའི་གི་ནུས་པ་དེ་ད་ག་སེ་གཡག་པ་དང་འདྲ་གི་ཡོད་མ་རེད་ཟེར། དེ་ཚར་བ་རེད། ད་གསུམ་པ་ཉེས་པ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་བ་དེ་རེད་རེད་བ། ཉེས་པ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་བ་དེ། ད་དེ་ནས་མར་ཚིག་རིང་པོ་དེ་ཅིག་ས་བཅད་སོང་འདྲ་ཁ་ཤས་ཀྱི་འདུག་ད་དེ་ལྷུན་གྲུབ་ཀྱིས་ཀློག་དང་། ག་ལེ་ག་ལེ་ཀློག་རོགས་གྱིས། ཁྱོད་ཚོ་གང་གས་གི་ཡི་གེ་ཀློག་ས་དེ་ལྟ་རོགས་གྱིས། ཨ་ནི་ངས་གི་ཡི་གེ་ཡར་མར་སྐྱེལ་ས་དེ་ཚོ་འགྲིག་མ་སོང་ན་འགྲིག་མ་སོང་ལབ་གི་ཡིན། ཨ་ནི་ཡིན་ན་ཡང་ད་དེ་ཅིག་ཀློག་དང་། འདི་ལ་ང་ཚོ་ག་བ་ལ་སླེབས་ཡོད་རེད། 71། 71གི་གཞུག་གུ་དེ། 71། ད་ལྟ་ལེའུ་གཉིས་པ་རང་འཇགས་ཡོད་ར། ལེའུ་གཉིས་པ། ལེའུ་གཉིས་པ། གསུམ་པ་ལ་འགྲོ་དགོས་ད་མ་རེད། གཉིས་པ་རེད། གཉིས་པ་ད་གསུམ་པ་སླེབས། ཡིན་རྒྱུ་ལེའུ་གཉིས་པ་རེད། ལེའུ་གཉིས་པ་གི་ས་བཅད་གསུམ་པ་འགྲོ་ད། ལེ་70། 71གི་གཞུག་ཤོས་དེ་ལ། འདི། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་བ་དེ། སྟོབས། སྟོབས་ལ་གཉིས་ས། སྟོབས་ལ་གཉིས། སྡིག་པ་སྦྱོང་བ་དང་། གཉིས་ཟེར་བ། སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་རྒྱུ་མཚན་དང་ས། མྱུར་དུ་འབད་པར་རིགས་པའི་རིགས་པའོ། དང་པོ་ལ་སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་རྒྱུ་མཚན་ས། རྒྱུ་མཚན་ལ་གཉིས། ནད་ཀྱི་དཔེ་སྡིག་པ་མྱུར་དུ་སྦྱང་དགོས་པ་དང་། ཡང་སྲིད་དཔེ་སྦྱང་དགོས་པ་བསྟན་པའོ་ས། དང་པོ་ནད་ཀྱི་དཔེ་སྡིག་པ་མྱུར་དུ་སྦྱང་དགོས་པ་ལ་གསུམ། དཔེ་དོན་དགོངས་པ་དང་དུས་གསུམ་གྱི་ནད་ཉེས་དམིགས་ཆེ་ཞིང་ས། དེ་འཇོམས་པའི་སྨན་བཀོད་པ་དང་། དེ་ལ་སྨན་པ་མཆོག་བསྟེན་པའི་གསུམ་ལྟར་སྒྲུབ་རིགས་པའོ་ས། དང་པོ་ལ་དཔེ་དོན་དགོངས་པ་ནི། ཨོ་ཡ་འགྲིག་སོང་། ད་དེ་ནས་ལས་དེ་འདྲས་ཀྱི་འདུག་བ། དེ་ཚོའི་ལོགས་ན་དང་པོ། ས་བཅད་དེ་ནས་ལས་མར་ཀྱི་ལྟ་ཤག་ཁྱོད་རང་ཚོ་ལྷུན་གྲུབ་རྒྱ་མཚོ་གིས་འདི་འདྲས་ཀྱི་ཀློག་སོང་། དེ་ནས་ལས། གསུམ་པ། གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ལ་གཉིས། སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་གི་རྒྱུ་མཚན་དང་མྱུར་དུ་འབད་པར་རིགས་པའོ། དང་པོ། སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་གི་རྒྱུ་མཚན་ལ་གཉིས། ནད་ཀྱི་དཔེ་སྡིག་པ་མྱུར་དུ་སྦྱང་དགོས་པ་དང་། ཡང་སྲིད་ལབ་རེད་འདི་ལ། འདི། ཡང་སྲིད། མི་མང་པོ་ཅིག་གིས་ད་ཕལ་ཆེ་ཤོས་ཅིག་གིས་ཡང་ང་ཡང་ལབ་བསྡད་འདུག་ཡང་ང་ཡང་ལབ་པ་ཡིན་ན་ཡ་ཅོག་གི་ག་དེ་ལ་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། ཁོ་གོང་ལ་ག་བྲིས་དེ་མ་བྲིས། མིའི་གི་ཨམ་ཅོག་ཉན་བསྡད་ན་ཡི་གེ་བཅུག་ན་མ་ལྟ་བ་ཅིག་ཨམ་ཅོག་ཉན་བསྡད་ན། ཡང་ས་ཟེར་བ་ཡིན་ན། ཡང་ཆ་འདྲ་བོ་ཅིག་ལབ་འོ་ས་རོ་ཟེར། ཡང་ས་ཟེར་ན་ཡང་ན་ཡང་པོ་དེ་འདྲས་ལྗིད་ཁོག་མེད་ཅོག་ལའིཊ་དེ་འདྲས་ལབ་འོ་ས་རོ་བསམ་པའི་གི་སེམས་ན། གཡང་ས་ཟེར་དུས་མར་ཟག་འགྲོ་ས་དེ་འདྲས་བོ། གཡང་ལ་ཟག་ཡོང་ལབ་འདུག་གཡང་ལ་ཟག་ཡོང་ལབ་འདུག་འོ་འདི་གའོ་གཡང་གཡང་ལབ་དགོས་རེད། ག་དུས་ཡིན་ན་ ག་དེ་སྔོན་སླེབས་པ་ཡིན་ན་ཡ་ཡི་སྒྲ་འདོན་དེ་དབྱངས་དབྱངས་ཟེར་བ་རེད། ཨ་ནི་ང་ཚོ་འཛིན་གྲྭ་ནང་ལ་བསྡད་ལ་ཡོད། ཚེ་རིང་དབྱངས་སྐྱིད་ཟེར་ལབ་འདུག་དབྱངས་སྐྱིད་ལབ་འདུག་དབྱངས་སྐྱིད་ཟེར་ལབ་ན་ཏག་ཏག་ཅིག་རེད་གི་མི་འདུག་འོ་དེའི་སྒྲ་འདོན་དེ་མང་ཆེ་ཤོས་ཅིག་གི་ཕལ་ཆེར་ཡ་ང་ཡོང་ལ་དེ་དེ་ཡིན། ད་དེ་མ་གཏོགས་ཁས་ལ་ཡ་མེད། དེ་ནས་མར་འགྲོ་གི་ཡིན། དང་པོ་ཟེར། དཔེ་དང་དགོས་པ་ནས། ད་ག་རེ་ཟེར་ན་ཨེག་ཛམ་པོལ་ཅིག་བཞག་གི་ཡིན། དཔེ་ཟེར་བ་དེ་ཨེག་ཛམ་པོལ་ལབ་ཡོད་རོ། དང་ཟེར་བ་དེ་ད་ན་རོ་དང་ན་དང་ཟེར་བ་དེ་མི་ནིང་ཅིག་ཨ་ནི་འགུག་ཟེར་བ་དེ་ད་ལབ་གི་ཡིན་ད་ཟེར་ལབ་ཡོད། འགུག་ཟེར་བ་དེ་ལབ་གི་ཡིན་ད་ལབ་རོ། ད་དེ། ཐ་མར་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་བཏབ་སྨོས་ཅི་དགོས། རེད་བ། ད་དེའི་ཁར་འདབ་སོང་ན། ཐ་མར་ཟེར་དུས་འདི་ལབ་ཡོད་རེད། སྤྱིར་བཏང་ངེད་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ལབ་པ་ཡིན་ན། ཐ་མ་ལ་མར་ཟེར་དུས་ཐ་མལ་ཟེར་དུས་ཨོར་ཌི་ན་རི་ཟེར་ཡག་འདྲ་བོ་ཅིག་གོ་ཡོད་རེད། སྤྱིར་བཏང་གི་ཟེར་བའི་བཟོ་འདྲ་རེད་རོ། ཀ་མོན་ལབ་མ་རེད། འོ་དེ་འདྲས་ཀྱི་ལབ་པ་རེད། ངས་དབྱིན་ཇི་ཇོ་ཇོ་དུ་ནོར་འདུག་ན་དེ་གཡོན་ཅན་ད་ཁྱོད་ཚོ་གི་རོགས་པ་བྱེད་ཡག་ཡོང་ཕ་ཁྱོད་དེ་ཚོ་མིས་ཨན་ཌར་སི་ཊེན་ཌ་བྱེད་འགྲོ་ར། ངས་དབྱིན་ཇི་ཁྱེད་ཅག་དེ་འདྲས་ལབ་གི་རེད། ད་དེ་ལ་ཕལ་དེ་ཚོ་ཐོག་ཡོང་ན་བཟང་ཡོང་དེ་རེད་མི་འདུག་ན་དེ་གྱོད་ཡ་ཡོད་མ་རེད་ལོབ་ཤོག་ཨ་ནི་ནད་ཀྱིས་འཇིགས་ན་ཡང་ཟེར་བ། ད་ད་ག་ས་ན་ཚ་དཀྱུས་མ་ཟེར་ལབ་ར། ངེད་ཚོ་གི་ཨོར་ཌི་ན་རི་ཟེར་ན་འདྲ། ད་དཀྱུས་མ་ཟེར་ན་འདྲ། ཀ་མོན་ཟེར་ན་འདྲ། ན་ཚ་དཀྱུས་མ་ཆམ་པ་སོགས་འདྲ། མགོ་ན་ཡག་རྐང་པ་ན་ཡག་དེ་ཚོ་ལ་འཇིགས་ན་ཡང་། དེ་ཚོ་ལ་འཇིགས་ཟེར་དུས་དེ་ཚོ་ལ་ཞེད་གི་འདུག་བ། སི་ཀེ་རི་ཟེར་བ་གི་ཚོ་ཞེད་ན་ཡང་ཟེར། སྨན་པའི་ངག་བཞིན་བྱ་དགོས་ན། ན་ཚ་མགོ་ན་རྐང་པ་ན་ཨེ་འདྲ་བྱེད་པའི་སྐབས་སུ་སྨན་པ་ཌོག་ཊར་གྱི་ངག་བཞིན་ཟེར་དུས་ཁ་ལ་ག་རེ་ལབ་པ་དེ་ནང་བཞིན་ང་ཚོ་བྱེད་དགོས་འདུག་བྱ་དགོས་ན་རོ། དེ་བྱ་དགོས་ཀྱི་རོ། ཁྱོད་རང་མགོ་ན་རྐང་པ་ན་ན་ཚ་ཆུང་ཆུང་གྱུར་བ་དེ་ན་ཚ་ཆུང་ཆུང་དུ་ན་འོང་དུས་སྨན་པས་ག་རེ་ལབ་པ་དེ་བྱ་དགོས་ཀྱི་འདུག་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། འདོད་ཆགས་ཟེར་བ་དེ་ཨ་ཊེཆ་མེན་ཊི་བྱེད་རོ། སོགས་ཟེར་དུས་སོ་ཨོན་ལ་ཡོང་དུས་དེའི་ནང་ལོགས་ལ་ཨེང་གར་དང་ད་ཨིག་ནོ་རེན་སི་དང་ད་མང་པོ་ཡོད་ར། ཇེ་ལ་སི་དང་དེ་ཚོ་གང་ག་ཉེས་པ་བརྒྱ་ཟེར་ལ་འོང་དུས་100། དེ་འདྲས་ཀྱི་ནད་ཀྱིས་ད་དེ་ཚོ་ན་ཚ་རེད། ཨ་ནི་འདོད་ཆགས་དེ་ཡང་ན་ཚ་རེད། ཁོང་ཁྲོ་དེ་ཡང་ན་ཚ་རེད། ད་དེ་ཚོ་ན་ཚ་རེད་བ། ང་ཚོ། ད་ན་ཚ་འདྲ་བོ་མ་རེད་བས། ང་ཚོ་འདི་འདྲ་བྱེད་འདུག་མི་ཁ་ཤས་ཀྱིས་འདོད་ཆགས་དེ་འདྲའི་གི་ཆགས་ཞེན་དེ་འདྲའི་དཔེ་མང་པོ་ཡོད་པ་ཡིན་ན། ཨ་ནི་ག་ཚོད་ཡོད་ན་དེ་འདྲའི་དགོས་འདུག་བསམ་བསམ། གཅིག་ཡོད་ན་གཉིས་དགོས་འདུག་གཉིས་ཡོད་ན་གསུམ་དགོས་འདུག་བསམ་བསམ། ཁྱོད་ནི་བཀག་ཡ་མེད་ཀྱོག་དེ་ན་ཚ་འདྲ་བོ་ཅིག་མ་རེད། ཁྱོད་ནི་དཔེ་ཀོན་ཊོལ་བྱེད་མ་ཐུབ་པ་དེ་ན་ཚའི་ཁོངས་གཏོགས་ལ་གཏོང་ཡ་མ་རེད་བས། ཨ་ནི་མི་ཁ་ཤས་ཁོང་ཁྲོ་ཞེ་པོ་ཅིག་འདུག་ད་ལྟ་ཁོང་ཁྲོ་བྱེད་དགོས་ཡ་ག་ཡོད་བསམ་བསམ་འདྲ་བོ་དེ་འདྲའི་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་འོང་འདུག་དེ་ན་ཚ་འདྲ་བོ་ཅིག་མ་རེད། ཁོ་རང་གི་ན་ཚ་འདྲ་བོ་རོ། མི་གཞན་དག་སུ་གཅིག་མི་བཞི་ལྔ་ཅིག་དེ་ཡོད་པ་ཡིན་ན་སྤྲང་པོ་དེ་ཚོ་ག་ཅི་ཡོད་ཟེར་ན། མི་གཅིག་ཁོང་ཁྲོ་ཞེ་པོ་ལངས་ན་གཞན་པ་དེ་ཚོ་ཁོང་ཁྲོ་ལངས་མ་ལངས་པ་ཨེ་འདྲ་ཡོང་འདུག་ཁོ་ན་ཚ་རོ། ཁོ་རང་གཅིག་པུ་དེ་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་དེ། ཨ་ནི་ང་རྒྱལ་ཟེར་བ་དེ་ད་ག་རང་རེད་རོ། དཔེ་སོ་སོ་མི་གཞན་དག་ལ་མཐོང་ཆུང་བྱེད། སོ་སོ་ཞེ་པོ་ཡིན་བསམ་དེ་ཡ་དེ་ཚོ་ཡང་ན་ཚ་རེད། འོ་དེ་ཚོ་ན་ཚའི་ཁོངས་ལ་གཏོང་དགོས་རེད་རོ། ནི། ཌི་ཟིས་ལ་མ་རེད། ན་ཚ་ལ། འོ་དེའི་ཁོངས་སུ་གཏོང་དགོས་རེད། ཉེས་བརྒྱ་ཡི། ནད་ཀྱིས་དེ་ཚོ་ན་ཚ་གྱིས་དེའི་ནད་དེ་ཚོ། རྟག་ཟེར་བ་དེ་ར་བཏགས་རྟག་རྟ་ག་རྟག་ཟེར་བ་དེ་ལ་འོ་ནི། རྟག་པར་ཟེར་ལབ་འདུག་ཁོ་རང་ཁོ་ག་དུས་ཡིན་ན་རྟག་པར་རེམ་ཞིག་ཟེར་ལབ་ཡོད། རྟག་པར་ཟེར་ལབ་དུས་ར་བཏགས་རྟག་རྟ་ག་རྟག་ཟེར་ཨོལ་ཝེ་སི་ཟེར་ཡ་ཇོ། འོ་དེ། ཨ་ནི། རྟག་བཏབ་ཟེར་བཏབ་ཟེར་བ་དེ་ག་ན་ཚ་གིས་ཟིན་སོང་ན་ཡ་ཟིན་སོང་བ་ཡིན་ན་ཟེར་ལབ་རོ། བཏབ་ཟེར་བ་གའུ་བཏབ་པ་བཏབ་ཟེར་ན་ཚ་ན་སོང་ཟེར་ཡ་ཇོ། ང་ཚོ་གེཊ་ཟེར་ཡ་ཇོ་དབྱིན་ཇི་སྐད་ལ་འོ་དེ་སོགས་ནི་ལབ་པ་རེད། སྨོས་ཅི་དགོས། ལབ་དགོས་ཡ་ཁོ་རང་ཡོད་མ་རེད། དེ་ནི། ལབ་དགོས་ཡ་ཁོ་རང་ཡོད་མ་རེད། ཨ་ནི། ན་ཚ་ད་ག་ས་དཀྱུས་མ་དེ་འདྲས་ཀྱི་ན་ཡོང་དུས་སྨན་པས་ག་རེ་ལབ་པ་ཞིག་ཉན་དགོས་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེའི་ནད་དེ་ཚོ་གི་དུས་རྟག་པར་ཁྱོད་རང་ན་བསྡད་པ། དེ་ན་བསྡད་པ་ཡིན་པ་ཡིན་ཙང་ན་ཚ་དེ་གི་མནར་བསྡད་པ་ཡིན་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ལམ་སྟོན་ག་རེ་བྱས་པ་དེ་ཉན་དགོས་དང་དགོས། ཡིད་དེ་ཡིན། ན་ཚ་ཆུང་ཆུང་ཅིག་ལ་སྨན་པའི་གི་ལབ་པ་ནང་བཞིན་ཉན་དགོས་འདུག་ད་ལྟ་ན་ཚ་དེ་ཚོ་དཔེ་མི་སྲིད་པའི་གི་ཚབས་ཆེན་པོ་རེད། འདི་ཚོ། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ན་ཚ་དེ་གི་དམྱལ་བ་ལ་སྐྱེ་གི་ཡོད་རེད། ངན་སོང་ལ་སྐྱེ་གི་ཡོད་རེད་ཟེར་གྱི་རུང་། ད་ལྟ་མགོ་དགོངས་པ་ན་དེ་ཡ་དེ་ད་ལྟ་ལུས་པོ་མ་བདེ་བ་ཙམ་རེད་མ་གཏོགས་པ་ལ་རྦད་དེ་ཁོ་རང་ཤུགས་ཆེ་ཆུང་རྦད་དེ་ཁག་རེད་དེ་ཡོད་རེད། རེད་བ། འོ་དེ་ཅི་ཨ་ནི། བསྟན་འཛིན་དཔལ་སྒྲོན་གྱིས་ཀློག་དང་། ལྷུག་ལྷུག་བྱས་ནས་ཅིག་ཀློག་ཤོག་ཁྱོད་རང་ཚོ་གང་ག་ཡི་གེ་ཀློག་ས་ཁོང་ཚོ་བསྟན་འཛིན་དཔལ་སྒྲོན་དང་ཁ་སང་གཡོན་ཅན་དུ་ཁོང་ཚོ་ཡི་གེ་ཡག་པོ་ཀློག་རེད། ཨ་ནི་དེ་ཚོ་ལ་ལྟ་ཤོག་ཡི་གེ་ཀློག་ཡག་ད་ཧ་གོ་རེད། ག་ལེ་ག་ལེ་ཀློག་ཨ། ཁྱོད་སྒྲ་ཀ་ཨོ་སྒྲ་ཆེ་ཤག་ད་སོ་གི་ལ། རླུང་མཁྲིས་སོགས་འཁྲུགས་པའི་ཐ་མལ་པའི་ནད་ཀྱིས་འཇིགས་ན་ཡང་། ཤིར་དོགས་ནས་ར། དེ་རེད། དེ་བཅོས་པའི་ཐབས་སྨན་པའི་ངག་བཞིན་དུ་བྱེད་དགོས་ན། ཐོག་མ་མེད་པ་ནས་འདོད་ཆགས་ལ་སོགས་པ་དུག་གསུམ་གྱི་གཅོད་ནད་ཆེན་པོ་ཉེས་པ་བརྒྱ་སྟོང་ཕྲག་དུ་མའི་འབྱུང་ཁུངས་སུ་གྱུར་པའི་ནད་ཀྱིས་རྟག་ཏུ་བཏབ་པའི་རང་ཅག་དེ་སེལ་བའི་སྨན་པ་མཆོག་རྒྱལ་བའི་བཀའ་བཞིན་དུ་གཉེན་པོ་བསྟེན་པར་རིགས་པ་སྨོས་ཅི་དགོས། སྡིག་པའི་གཉེན་པོ་ལ་འབད་པར་རིགས་སོ། ཨོ་དེ། དཔེ་ཡག་པོ་ཀློག་སོང་། དེ་ལ་ལབ་དགོས་ཡ་ཅིག་མི་འདུག་ང་ཚོ་བོད་པའི་གི་ནང་གི་སྨན་པ་དེ་ཚོ་གི་སྨན་ནང་ལ་བཤད་འོང་དུས་ན་ཚ་མང་ཤོས་དེ་ལ་རླུང་དང་མཁྲིས་པ་ཟེར་བ་དང་བད་ཀན་ཟེར་བ་དེའི་བཟོ་ཁོངས་ལ་ཞིག་རེད་རོ། རླུང་གི་ན་ཚ་རེད་ཤག་ཟེར་ཡ་ང་ཚོ་གཟུགས་པོ་ལ་རླུང་མང་ཤག་མཁྲིས་པ་ཟེར་བ་དེ་ག་ལ་རེད། དབྱིན་ཇི་སྐད་ལ་རྒྱུ་འབྲས་རེད། ཨོ། དེའི་གི་ན་ཚ་དང་། Bile. ཨོ། ག་རེ་ཟེར། Bile, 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 འདི། ཨ་ཡོ། Liver ལ་ག་ལེ་རེད་ཤག་ལ། མཁྲིས་པ་རེད། Jaundice. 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 ནས་འདི་ག་རེ་ཟ། Energy ལ་bile ལབ་ཀྱི་འདུག་ཨ་ལེ་ལེ། དེ་ང་ཚོ་liver འདི་གི་ག་རེ་ཟ། Function འདི་ཏིས་འཁྲུག་གི་ཡོད་ས་རེད་དེ། མཁྲིས་པ་ལས་དེ་ར་རླུང་དང་མཁྲིས་པ་དང་བད་ཀན་རེད། བད་ཀན་ལ། བད་ཀན་ཨོ། འོ་ད་དེ་ཚོ་འཁྲུགས་སུ་ལ་འོང་དུས་དེ་ཚོ་གང་ག་འཁྲུགས་བྱས་ནས་ཐ་མལ་པའི་ནད་ཟེར་དུས་ན་ཚ་དཀྱུས་མ་དེ་ཚོ་ལ་འཇིགས་ནས་scary། ཤིར་དོགས་ནས་ཟེར་དུས་ཤིར་ཟེར་བ་དེ་ཤི་བ་ལ་ཟེར་ལབ་རེད། ཤིར་ཟེར་བ་དེ་ར་དེ་ལ་དོན་གྱི་ཕྲད་རེད། ཁོ་རང་མཉམ་དུ་བྱ་བཞག་ཆོག་རེད་མ་གཏོགས། Separate བྱས་པ་ཡིན་ན་ཤི་བ་ལ་ཟེར་ལབ་དགོས་རེད། ལ་ཡི་དོན་དག་རེད་དེ། ཤིར་ཟེར་དུས་མཉམ་དུ་བསྡུས་བཞག་ཆོག་རེད། ཉུང་རུ་གཏོང་བཞག་ཆོག་རེད་དེ། དོགས་པ་ཟ་ནས་དེ་བཅོས་པའི་གི་ཐབས། སྨན་བཅོས་བྱེད་པའི་གི་ཐབས། སྨན་པའི་ངག་བཞིན་དུ་བྱེད་དགོས་ན། སྨན་པས་ག་རེ་ལབ་པ། ངག་ཟེར་དུས་སྨན་པས་ག་རེ་ལབ་པ་བྱེད་དགོས་ན། ཐོག་མ་མེད་པ་ནས། ད་སྔོན་མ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 ་ནས་སླེབས་འོང་ཆོག་རོགས། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཐོག་མ་མེད་པ་ནས་ང་ཚོ་མཉམ་འདོད་ཆགས་ལ་སོགས་པ། དུག་གསུམ་གྱི། དུག་གསུམ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རོ། དུག་གསུམ་ཟེར་བ་དེ། དུག་གསུམ་གྱི། གཅོང་ནད་ཟེར་བ། གཅོང་ཟེར་བ་ཅིག་འདུག་ང་ཚོ། བོད་པའི་སྐད་ནང་ལ་བཅོས་ཡ་མེད་ཀྱོག་གི་ན་ཚ་འདི་ལ་གཅོང་ཟེར་བའི་སོགས་འདྲ་ལབ་རེད། ད་འདི་ཀེན་སར་སོགས་འདྲ་རེད། ད་འདི་འདི་ན་ཚ་དེ། ཁའུ་ཅག་ན་རོ་གཅོང་ང་གཅོང་ཟེར་གྱི་རེད་དེ། གཅོང་ནད་ཡིན་ན། ཁའུ་ཅག་ན་རོ་གཅུག་དེ་གཅུག་ཡིན་གྱི་མ་རེད་དེ། ཁའུ་ཅག་ན་རོ་གཅོང་ང་གཅོང་ཡིན་གྱི་རེད། གཅོང་ནད་ཟེར་བ་ཀེན་སར་ཟེར་བའི་སོགས་འདྲ་ཅིག་ཡོད་རེད་ད་དེ། ཆེན་པོ་ཉེས་པ། བརྒྱ་སྟོང་ཕྲག་དུ་མས། བརྒྱ་སྟོང་ཟེར་ལབ་དགོས་རེད་རོ། བརྒྱ་ཕྲག་ཟེར་དུས། བརྒྱ་ཕྲག་ཟེར་ལབ་པ་ཡིན་ན་འདི་གཉིས་ཀ་ལ་བྱ་ཡ་ཡོད་རེད། བརྒྱ་ཕྲག་ཟེར་ལབ་འོང་དུས། 100། 200། 300། 400་ཟེར་དུས་ཕྲག་ཕྲག་ཟེར་དུས་ལབ་འོང་དུས། 100, 200, 300 ཟེར་ལབ་ཡོང་དུས་ཕྲག་ཕྲག་ཕྲག་ལོ། སྡེ་ཚན་སྡེ་ཚན་ལོ། སེག་ཤན་སེག་ཤན་བྱེད་ཡོད་རེད། ཨ་ནི་སྟོང་ཕྲག་ཟེར་ལབ་འོང་དུས། འདི། ད་སྟོང་ཕྲག་དེ་ལ་ཡང་1000། 2000། 3000། 4000་ཟེར་བརྩི་ཡ་ཡོད་རོ། དེ་སྡེ་ཚན་སྡེ་ཚན་སྡེ་ཚན་དེ་ཚོ་ལ་ཕྲག་ཟེར་ལབ་རེད། ཕྲག་ཟེར་བ་དེ་དེ་རེད། དུ་མས་ཟེར་དུས་མང་པོ་ཡོད་པ་བྱས། འབྱུང་ཁུངས་སུ་གྱུར་པའི། རི་སོར་སི་འདྲ་བོ་རོ། ད་ཉོན་མོངས་ཐམས་ཅད་དེ་ནས་ཡོང་ཡོད་རེད། འདོད་ཆགས་ཆེན་པོ་ཞེ་སྡང་གཏི་མུག་གསུམ་ལས་འབྱུང་ཁུངས་ལབ་དུས་རི་སོར་སི་འདྲ་བོ་དེ། ཨ་ནི་ནད་གང་ག་ཡོང་ས་དེ་ནས་ཡོང་བསྡད་ཡོད་རེད། ནད་ཀྱིས་རྟག་ཏུ་བཏབ་པས་དེ་ལབ་ཚར་ཡིན་མ་ངེས་ཚོ། རང་ཅག་ཟེར་དུས་ང་ཚོ་ལབ་རེད། དེ་སེལ་བའི། སེལ་ཟེར་དུས་རི་མུབ་ལབ་རོ་ལབ་ཡོད་རོ། དེ་མེད་པ་བཟོ་ཡག་ལ། སྨན་པ་མཆོག་སྨན་པ་ཡག་ཤོས་དེ་ལབ་རོ། མཆོག་ཟེར་དུས་སྨན་པ་མཆོག་རྒྱལ་བའི་བཀའ་བཞིན་དུ། རྒྱལ་བ་ཟེར་དུས་སངས་རྒྱས་ལབ་ཡོད་རོ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་ཝིག་ཊོ་རི་བྱེད་པ་དེ་ལ་གང་ཟག་དེ་ལ་རྒྱལ་བ་བྱེད། ཨ་ནི་དེའི་བཀའ་བཞིན་དུ་ཁོ་རང་གིས་ག་རེ་ལབ་པ་བཞིན་དུ་གཉེན་པོ་བསྟེན་པར། གཉེན་པོ་ཟེར་དུས་ཨན་ཊི་ཌོ་ཊི་ལབ་མ་རེད། གཉེན་པོ་འོ་དེ་འདྲས་ཀྱི་བར་བསྟེན་དགོས་རེད། བསྟེན་དགོས་དུས་ཨན་ཊི་ཌོ་ཊི་བྱེད་དགོས་རེད། རིགས་པས་ཨ་ནི་དེ་ད་ག་རང་བྱེད་དགོས་རེད་ཟེར། མེ་ཟེར་བ་དེ་ར་རིགས་ཟེར་བ་དེ་ང་ཚོ་གི་དབྱིན་ཇི་སྐད་ནང་ལོགས་ལ་མེ་ཟེར་དེ་བྱེད་དགོས་རེད་ཟེར་བའི་བཟོ་འདྲ། སྨོས་ཅི་དགོས་ཏེ་ལབ་དགོས་ཡ་ཡོད་མ་རེད། ཨ་ནི་སྡིག་པའི་གཉེན་པོ་ལ་འབད་པར་རིགས་སོ། སྡིག་པ་དེ་གི་གཉེན་པོ་ཨ་ནི་དེ་ལ་འབད་རྩོལ་བྱེད་ཤོག་ཟེར་བ་དེ་བྱེད། ད་ས་བཅད་གཉིས་པ་དེ་ལ། འདི་ས་བཅད་ཡི་གེ་ཆུང་ཆུང་འདིའི་ནང་ལ་གོ་བ་ཅིག་རག་པ་ཡིན་ན། མང་པོ་དེ་ཀློག་དགོས་ཡ་ཡོད་མ་རེད། འདིའི་ནང་ལོགས་ཡོད་རེད། སྙིང་པོ་རྡོག་རྡོག་དེ་ཡི་གེ་ཆུང་ཆུང་འདིའི་ནང་ལོགས་ལ་ས་བཅད་སྡེ་ཚན་སྡེ་ཚན་བཟོ་དགོས་པའི་རྒྱུ་མཚན་དེ་ཁྱོད་རང་འདི་གཅིག་པུའི་སྟེང་ལ་གོ་ཐུབ་འདུག་ན་འདི་གཅིག་པུ་ལྟ་ཤོག་ལབ་ཡོད་རེད། འདི་ལས་མང་ཙམ་གོ་འདུག་ན་རྩ་བ་དེ་ལྟ་ལབ་ཡོད་རེད། དེའི་གོ་གི་མི་འདུག་ན་ཀོ་མེན་ཊ་རི་འགྲེལ་བ་དེ་ལ་ལྟ་ལབ་ཡོད་རེད། ཨ་ནི་ས་བཅད་ཆུང་ཆུང་དེ་གོ་ཐུབ་འདུག་ན་དེའི་འགྲིག་ཡོད་རེད་ལབ། འདི་ག་ལ་ཟེར་ན། དུག་གསུམ་གྱི་ནད་ཟེར་ལབ་འོང་དུས་དུག་གསུམ་གྱི་ནད་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རོ། ཉེས་དམིགས་ཟེར་ལབ་འོང་དུས་ཉེས་པ་ཟེར་བ་དེ་དེ་རེད་བ། ད་ངས་ཚོ་ག་རེ་ཉེས་པ་ཟེར་ལབ་ཡོང་དུས། ག་རེ། དབྱིན་ཇི་སྐད་ནང་ལོགས་ལ་ག་ལབ་གི་རེད། ཉེས་པ་ཟེར་ལབ་དུས། པ་ནི་ཤི་མེན་ཊི། པ་ནི་ཤི་མེན་ཊི། ཌི་མེ་རི་ཊི། ཌི་མེ་རི་ཊི་མ་ར་མེ་རི་ཊི་གི་ཨོ་པོ་སི་ཊི་ཌི་མེ་རི་ཊི། ད་དེ་རེད། ད་ཉེས་དམིགས་ཟེར་ལབ་འོང་དུས་ང་ཚོ་ལ་གནོད་པ་བྱེད་མཁན་ཅིག་ཡོད་ར། དེ་ལ་ཉེས་དམིགས་ལབ་རེད། ང་ཚོ་ཕ་གི་ལ་གནོད་པ་བྱེད་མཁན་དེ་ཚོ་ལ། ང་ཚོ་བེ་ནི་ཕི་ཊི་དེ་གི་ལོག་ཕྱོགས་འདྲ་བོ་ཆགས་ཡོད་ར། ཕན་ཐོགས་མཁན་གྱི་ལོག་ཕྱོགས་གནོད་པ་བྱེད་མཁན་འདྲ་བོ་ཅིག་མིས་ཕོར་ཅུན་ལ། ཧརམ་ཕུལ་འགྲོ་རེད། ཧརམ་ཕུལ། ཧརམ་ཕུལ། ཧརམ་ཕུལ་ཏག་ཏག་ཡིན་ས་རེད། ཧརམ་ཕུལ་ཏག་ཏག་རེད། འདི་ཡག་པོ་འདུག་མིས་ཕོར་ཅུན་ལབ་ན་མིས་ཕོར་ཅུན་དང་ཌི་མེ་རི་ཊི་ཟེར་བ་དེ་ཁོ་ཀརྨ་ལ་ཡར་གོང་འགྲོ་ཡོད་རེད། ཏོག་ཙམ་ཡང་གོ་རྟོགས་དེ་ཏོག་ཙམ་ལོགས་ཀ་སླེབས་ཡོད་རེད། ཁོ་རང་ཀརྨ་ལ་ཡར་གོང་འགྲོ་རེད། མིས་ཕོར་ཅུན་ཟེར་ཡག་འདྲ་བོ་འདྲ་དང་ཨ་ནི་ཌི་མེ་རི་ཊི་ཟེར་ཡག་འདྲ་བོ་དང་དེ་ཚོ་གང་ག་དེ་ལ་ཡར་ཀརྨ་ལ་གོང་འགྲོ། ད་ད་ལྟ་ཁ་ཐུག་གནོད་པ་བྱེད་མཁན་དེ་ལ་ཧརམ་ཕུལ་ཟེར་ཡག་དེ་རེད། རེད་བ། ཨ་ནི་ཉེས་དམིགས། ཉེས་དམིགས་ལབ་འདི་དང་ཉེན་ཁ་ལབ་འདི་ཉ་འགྲེང་བུ་ཉེ་ས་གཅིག་གཅིག་པ་རེད། ཉ་འགྲེང་བུ་ཉེ་ས་ཉེ། ཉེན་ཁ། ཉེན་ཁ་ཉ་འགྲེང་བུ་ཉེ་ན། ཉ་འགྲེང་བུ་ཉེ་ན་ཉེན་ཡིན་ན་དེ་ཕལ་ཆེར། ཉེན་ཁ་ཟེར་དུས་ཉ་འགྲེང་བུ་ཉེ་ན་ཉེན་ཡིན་ན། ང་ཡག་པོ་ཅིག་ངེས་མ་སོང་། ད་དེ་དབྱངས་ཅན་བྲིས་ཀྱི་ན་རེད་ཀྱི་ད། ཉེན་ཁ་རེད་ཤག་ཉ་འགྲེང་བུ་ཉེ་ན་ཉེན། ཉེན་ཁ་ཟེར་བ་དེ་དེ་ཡིན་གྱི་རེད། ན་ཡིན་གྱི་ན། ངས་མཚམས་མཚམས་ལ་དེ་དག་ཆ་འདི་ཚོ་སི་པེ་ལིང་འདི་ཚོ་ཏག་ཏག་ངེས་གི་མི་འདུག་ཁྱོད་རང་ཚོ་དྲི་བ་གཏོང་དུས་ཁ་ཐུག་ཁ་ཐུག་ངས་ལབ་པ་ཡིན་ན་ཡང་འཁྲུག་འགྲོ་གི་འདུག་དེ་ཡང་བྲིས་ཏག་རི་ཏག་ཏག་བྱས་པ་ཡིན་ན་སྟབས་བདེ་འདུག་ཉེས་དམིགས་ཆེ་ཞིང་། ཨ་ནི་ཉེས་དམིགས་ཆེན་པོ་རེད་ཟེར་བ། དེ་འཇོམས་པའི་གི་སྨན་དཀོན་པ། དེ་མེད་པ་བཟོ་ཡག་གི་མེད་པ་བཟོ་མཁན་དེ་ཨ་ནི་ཉེས་དམིགས་དང་ཧརམ་ཕུལ་མེད་པ་བཟོ་མཁན་གི་སྨན་དེ་དཔེ་དཀོན་པོ་རེད་ཟེར་བ། དཔེ་ཉུང་ཉུང་རེད། དཀོན་པོ་ཟེར་བ་དེ། དབྱིན་ཇི་སྐད་ནང་ལ་རེར་ཟེར་ཡ་དེ་མ་རེད། དཔེ་དཀོན་པོ་ཟེར་ལབ་འོང་དུས་དཔེ་ཁག་པོ་རེད། རག་ཁག་པོ་རེད་ཟེར་བ་དེ། འོ་དེ་འདྲའི་དཀོན་པོ་རེད་ཟེར་བ། ད་དེ་རེད། ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་བཤད་ཡོད་ད། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་རེད་རོ། ད་རག་ཁག་པོ་ཞེ་པོ་ཅིག་རེད་ཟེར་བ། དེ་དཔེ་ཉེན་ཁ་ཚ་བོ་ཅིག་རེད་ཟེར་བ། ཉེན་ཁ་ཚ་བོ་ཅིག་རེད། ང་ཚོ་ལ་གནོད་པ་སྐྱེལ་མཁན་དེ་ལ་ཉེན་ཁ་ཚ་བོ་དཔེ་རེད། འདི་ལ་ཡིན་ན་ཡང་ང་ཚོ་ལ་དེའི་སྨན་དེ་རག་ཁག་པོ་རེད། དེ་གཅིག་ཟེར་ལབ་འོང་དུས་ཁོང་ཁྲོ་ལྟ་བུ་ཟེར་ལབ་པ་རེད་རོ། དེ་གཅིག་ཟེར་བ་དེ་སྒྲ་དེ་ཁོང་ཁྲོ་ལ་ཨེང་གར་གཅིག་པུ་གིས་ཟེར་བ། ཁོང་ཁྲོ་གཅིག་གིས་ཀྱང་འཛམ་གླིང་ན་ཟེར། འཛམ་བུ་གླིང་ན་ཡོད་ཅོག་གནས་པའི་མི་ཀུན་བརླག་བྱེད་ན། ཁོང་ཁྲོ་གཅིག་གིས་མི་ཁེན་ཌི་སི་ཊྲོའི་ད་གང་ག་འགྲོ་བ་སེམས་ཅན་ཐམས་ཅད་འཛམ་བུ་གླིང་ན་ཡོད་ཅོག་གི་འགྲོ་བ་སེམས་ཅན་ཐམས་ཅད་བརླག་ཐུབ་པ་རེད། མེད་པ་བཟོ་ཐུབ་ཀྱི་རེད་ཟེར་བ། དེ་དག་གསོ་བའི་སྨན་གཞན་ནི་ཟེར་བ། ད་དེ་དག་མེད་པ་བཟོ་བ། ཁོང་ཁྲོ་ཟེར་བ་དེ་ནད་ལྟ་བུ་རེད། གསོ་ཟེར་བ་དེ་མེད་པ་བཟོ་བ་ཟེར་ལབ་རོ་ང་ཚོ། ནད་གསོ་ཟེར་ལབ་དུས་གསོ་ཟེར་བ་དེ་རྒྱག་རེད་རོ། གོ་བ་དེ་རྒྱག་དུས་ང་ཚོ། ན་ཚ་དེ་ག་རེ་ཟེར་ན་འདི་འདྲ་ཅིག་རེད། ང་ཚོ་ན་ཚ་ཅིག་སླེབས་སོང་བ་ཡིན་ན་གཟུགས་པོ་དེ་མར་ག་རེ་ཟེར་ན་སྐྱོ་བོ་ཆགས་སོང་བའི་སྐད་ཆ་རོ། ན་ཚ་སླེབས་འོང་དུས་ཨེ་རེད། ག་རེ་ཟེར་གི་རེད་ང་ཚོ། དེ་ག་རེ་ཟེར་བ་ཡིན་ན་ཝིག་ཆགས་སོང་ཆོག་གི་དོན་དག་རོ། སྨན་སྤྲད་པ་ཡིན་ན་ཡར་སི་ཊོང་གར་ཆགས་ཡོང་རོ། གསོ་ཟེར་བའི་གི་དོན་དག་དེ་གོ་ཡོད་ད་ལྟ། ང་ཚོ་སྨན་སྤྲད་པ་ཡིན་ན་གཟུགས་པོ་དེ་སི་ཊོང་གར་ཡར་ཆགས་ཡོང་རོ། ཨ་ནི་དང་པོ་ཝིག་ཆགས་ཡོང་དུས་ཨ་ནི་གསོ་བའི་སྨན་གཞན་ནས་དེ་འདྲའི་གི་སྨན་ཅིག་སངས་རྒྱས་ཆོས་ལས་གཞན་པའི་གི་ཨ་ནི་སྨན་ཅིག་ཕྱོགས་རྣམས་ཀུན་ནས་མི་རྙེད་ན། ཕྱོགས་ཟེར་དུས་ཌའི་རེག་ཤན་ག་བ་འགྲོ་བ་ཡིན་ན་ཤར་ལྷོ་ནུབ་ག་བ་ལ་འགྲོ་བ་ཡིན་ན་རྙེད་ཡ་ཡོད་མ་རེད། རོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་དེ་མེད་པ་བཟོ་བའི་གི་སྨན་ཡག་ཤོས་དེ་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་རེད། དེ་ལས་ལྷག་ས་ས་ཆ་ཕྱོགས་ག་བ་ལ་སོང་ན་ཨ་ནི་ཁྱོད་རང་རག་གི་མ་རེད། དེ་ཡིན་པ་ཡིན་ཙང་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཨ་ནི་གཞུང་ལ་བཤད་པ་ནང་བཞིན་ཉམས་ལེན་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། འོ་ཡ་ཚེ་རིང་སྒྲོལ་དཀར་གྱིས་ཀློག་ཤོག། ང་རེ་བ་གི་ཤི་ལ། སོ་ནི། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ་ནི་དེ་དག་གཅིག་གིས་ཀྱང་འཛམ་བུ་གླིང་ན་གནས་པའི་མི་ཀུན་དམྱལ་བར་བརླག་པར་བྱེད་པས། གནོད་པ་ཆེ་ན་ནས་དེ་དག་གསོ་བའི་སྨན་གཉེན་པོ་ལམ་བསྒོམ་པའི་ཚུལ་སོགས་བསྟོད་པའི་གསུང་ལས་གཞན་ནི་ཚངས་པའི་འཇིག་རྟེན་སོགས་ཕྱོགས་གཞན་ཀུན་ནས་མི་རྙེད་ན། དེ་མི་རྙེད་པས་ཤིན་ཏུ་དཀོན་པའོ། གསུམ་པ། སྨན་པ་མཆོག་ལགས་སོ། ངས་འདི་འདྲས་ཀྱི་ཁྱོད་རང་ཚོ་ལྟ་ཤོག་ཨ། དེའི་ཚིག་དེ་ཁྱོད་རང་ཚོ་མ་ཀྱི་ལྟ་ཤོག་ཨང་། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ་ནི། དེ་དག་གཅིག་གིས་ཀྱང་འཛམ་བུའི་གླིང་ན་གནས་པའི་མི་ཀུན་དམྱལ་བར་བརླག་པར་བྱེད་པའི་གནོད་པ་ཆེ་ན་ནི་དེ་དག་གསོ་བའི་སྨན་གཉེན་པོ་ལམ་བསྒོམ་པའི་ཚུལ་སོགས་སྟོན་པ་ལབ་དགོས་རེད་བ། འདི་ཁྱོད་ཚོ་མང་པོ་ཅིག་གིས་བསྟན་པ་ཟེར་བའི་བཟོ་འདྲ་ལབ་བསྡད་འདུག། ས་བཏབ་ཏ་ཏ་ན་རོ་སྟོ་ན་སྟོན་ཟེར་ལབ་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ལབ་འདུག། ངེད་ཚོ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་འདི་གི་ཡི་གེ་དེ་རེད་རེད་བ། སྟོན་པ་ཟེར་ལབ་དུས་ས་བཏབ་ཏ་ཏ་ན་རོ་སྟོ་ན་སྟོན་ཟེར་ལབ་དགོས་རེད། འདི་ཁྱོད་ཚོ་གི་ཨ་ནི་འདི་མང་པོ་ཅིག་མང་ཆེ་ཤོས་ཅིག་དེ་གི་ཚ། སྟོན་པའི་གི་གསུང་ལས་གཞན་ནས་ཚངས་པས་ལབ་དགོས་རེད་བ། མང་ཆེ་མང་པོ་ཞེ་པོ་ཅིག་གི་པ་དང་བ་གཉིས་ལ་ཁྱད་པར་ཞེ་དྲག་ཕྱེ་མི་འདུག་རོ། མང་ཆེ་ཤོས་ཅིག་གི་མཚམས་རེ་མཚམས་རེ་པ་དང་བ་གཉིས་དེ་གཅིག་པ་འདྲ་བོ་སླེབས་ཀྱི་རེད། མཚམས་མཚམས་ལ་པ་ལབ་དགོས་ས་ལ་བ་ལབ་བཞག་གི་རེད། ཡིན་ན་མང་ཆེ་ཤོས་དེ་པ་དང་བ་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་རེད། ཚངས་པས་ལབ་དགོས་རེད། ཚངས་པས་ཟེར་བ་ཡིན་ན་བ་ཡི་སྒྲ་གདངས་སླེབས་ཡོང་འདུག། པ་ཕ་བ་ཟེར་ལབ་འོང་དུས་པ་ཡི་སྒྲ་གདངས་དེ་ལ་ཚངས་པས་ལབ་དགོས་རེད། ཨ་ནི་བ་ཟེར་ལབ་དུས་ཚངས་པས་ལབ་དགོས་རེད། འོ་དེ་གཅིག། ད་ངས་ཡིན་ནི་མ་ཚིག་འགྲེལ་བ་ཉུང་ཉུང་བྱས་ན། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ་ནི། ཁོང་ཁྲོ་ལངས་ས་དེ་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཟེར་ཉེས་པ་ཆེན་པོ་རེད་ཟེར་རོ། བྱང་ཆུབ་སེམས་དཔའ་དེ་ལ་ཁོང་ཁྲོ་ལངས་ན་སྡིག་པ་ཆེ་གི་རེད་ཟེར་ལབ་ཡོད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོ་བསོད་ནམས་མང་པོ་བསགས་ཡོད་རེད། ཨ་ནི་དེ་ལ་ཁོང་ཁྲོ་ལངས་པ་ཡིན་ན་སྡིག་པ་ཆེ་བསགས་གི་རེད་ཟེར་ལབ་ཡོད་རེད་བ། ངེད་ཚོ་འདི་དོ། ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་མཚམས་མེད་ལྔ་བཤད་ཡོང་དུས་ཕ་དེ་བཀའ་དྲིན་ཆེན་པོ། མ་དེ་བཀའ་དྲིན་ཆེན་པོ། ཨ་ནི་དེ་བཞིན་གཤེགས་པ་དེ་སངས་རྒྱས་ཡོན་ཏན་ཆེན་པོ། འདི་ཚོ་བསད་པ་ཡིན་ན་མཚམས་མེད་ཀྱི་སྡིག་པ་ཟེར་བ་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་རེད་ཟེར་ལབ་འདུག། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ལངས་པ་ཡིན་ན་ཨ་ནི་སྡིག་པ་མང་བསགས་ཡོད་རེད། ཁོང་ཁྲོ་བ་ལྟ་བུ་གཅིག་གིས་ཀྱང་འཛམ་བུའི་གླིང་ན་གནས་པའི་གི་མི་ཀུན་དམྱལ་བར་བརླག་པར་བྱེད་པས། ཨ་ནི་འཛམ་བུ་གླིང་ན་སྡིག་པ་དེའི་གི་ཚད་འདྲ་བོ་ཅིག་བཞག་ཟེར་བ་ཡིན་ན། ད་སྡིག་པ་ག་ཚད་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་ན་གནས་པའི་གི་མི་ཀུན་དམྱལ་བ་ལ་སྐྱེ་བའི་གི་སྡིག་པ་བསགས་འགྲོ་གི་རེད། སྡིག་པ་ཤུགས་ཆེན་པོ་ཞིག་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ལངས་ཡ་སྤྱིར་བཏང་གི་ཁོང་ཁྲོ་འདྲ་བའི་སྡིག་པ་མེད་ཟེར་ལབ། བཟོད་པ་འདྲ་བའི་དཀའ་ཐུབ་མེད་ཟེར་ལབ། ད་སྡིག་པ་ཆེ་ཤོས་ཆེ་ཤོས་དེ་ཁོང་ཁྲོ་ཡིན་ལབ་རེད་ད། ཁོང་ཁྲོ། ད་ཁོང་ཁྲོ་ལ་སྡིག་པ་ཟེར་དགོས་ན། འཛམ་གླིང་སྤྱི་ཚོགས་སྟེང་ནས་བྱས་ན་ཁོང་ཁྲོ་དེ་གི་ང་ཚོ་འཛམ་གླིང་གང་ག་དེ་ལ་མེད་པ་བཟོ་དེ་ག་དེ་ཁོང་ཁྲོ་གིས་བྱེད་ཡོད་རེད་བ་ཡ། མི་ཚང་ཡིན་ན་ཁོང་ཁྲོ་གིས་མེད་པ་བཟོ་གི་རེད་བ་ཡ། ལས་རོགས་ཡིན་ན་འཆམ་པོ་གང་ག་མ་འཆམ་ཆ་ཚང་ཁོང་ཁྲོ་བཟོ་གི་རེད་བ། ཁོང་ཁྲོ་ལ་སྡིག་པ་ཆེ་ཁྱོན་ནས་མེད་ཟེར་ལབ་རེད་བ། ད་གང་གི་ནང་ལ་སྡིག་པ་ཆེ་ཤོས་འོ་དེ། ཨ་ནི་བརླག་པར་བྱེད་པའི་གནོད་པ་ཆེ་ན་ ནད་དེ་དག་བཟོ་བའི་གི་སྨན་ད་ཁོང་ཁྲོ་དེ་ན་ཚ་ལྟ་བུ་ལ་དཔེ་བཞག་དེ་མེད་པ་བཟོ་བའི་གི་སྨན་གཉེན་པོ་ལམ་བསྒོམས་པས། ལམ་ག་འདྲས་སྒོམ་དགོས་རེད་ཟེར་བ་ཡིན་ན། བཟོད་པ་སྒོམ་དགོས་རེད། ལམ་ཟེར་བ་དེ་པཱ་ཐི་ལབ་རེད་བ། ག་འདྲས་སྒོམ་དགོས་རེད་ཟེར་བ་ཡིན་ན། ཁོང་ཁྲོ་ལངས་ཡོང་བའི་སྐབས་སུ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་པའི་གི་ཐབས་ལམ་ག་འདྲས་ཀྱི་རེད། ད་མཚམས་མཚམས་ལ་རྒྱུ་མཚན་འདྲ་བོ་བསམ་བློ་གཏོང་རོགས། ཕར་ཕྱོགས་དེ་ཁག་མི་འདུག་ཨ་ནི། ད་ང་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་གང་ཡང་མི་འདུག་དངོས་གནས་བྱས་ན་ཁོས་ཁྱད་མཚར་བྱས་སོང་། དེ་ཡིན་ན་ཡང་ཁོ་རང་ཁོ་རང་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་བོ་འདྲ། རྒྱུ་མཚན་འདྲ་མི་འདྲ་ད་རྒྱུ་མཚན་འདྲ་མི་འདྲ་བསམ་བློ་གཏོང་ཆོག་རོགས་ཡིན་རོགས་ཡ། ད་ག་རེ་ཡིན་ན་བསམ་བློ་གཏོང་སོ་སོ་ཁོང་ཁྲོ་དེ་མང་ཉུང་རུ་གཏོང་ཐབས་དེ་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་ཁོང་ཁྲོ་སློང་སོང་བ་ཡིན་ན། ད་ལྟ་ང་ག་རེ་བྱས་ནས་ཁོང་ཁྲོ་ལངས་རེད། ཁོང་ཁྲོ་ལངས་དགོས་རྒྱུ་མཚན་ཟེར་གང་ཡང་མི་འདུག་ཁོས་ང་སྡུག་ཅག་འདྲ་བྱས་མི་འདུག་ད་ང་ང་རང་ང་རང་ད་ག་ཟེ་རེད་འདུག་བསམ་ཁོང་ཁྲོ་མེད་པ་བཟོ་ཐབས་སྐྱེ་ཡོད་རེད་རོ། ད་ཕར་ཕྱོགས་དེ་གིས་ཁོང་ཁྲོ་སློང་ཡོང་བ་ཡིན་ན། ཕར་ཕྱོགས་དེ་ཁོ་རྒྱུ་མཚན་ཅིག་ཡོད་ཀྱི་རེད། ད་ང་ལ་ཁོང་ཁྲོ་སློང་དགོས་རྒྱུ་མཚན་ད་ག་ཟེ་ཡིན་གྱི་མ་རེད་ད་བསམ་པའི་གི་བསམ་བློ་གཏོང་ནས་ཁོང་ཁྲོ་དེ་མར་མེད་པ་བཟོ་ཡ་སྐྱེ་ཡོད་རེད་རོ། ད་ང་རང་ང་རང་ད་ག་ཟེ་སི་ཊེ་སི་སླེབས་བསྡད་ཀྱོག་ཡིན་ས་རེད། འདི་ཁོས་ཨེ་འདི་སྡུག་ཅག་གི་ལབ་ཡོད་ས་མ་རེད། ད་ང་རང་ང་རང་བཟོ་བསྡད་ས་རེད་བསམ་ནས་ཨ་ནི་ཁོང་ཁྲོ་དེ་མར་མེད་པ་བཟོ་ཐབས་སྐྱེ་ཡོད་རེད་རོ། ཡང་ཕར་ཕྱོགས་དེ་ལ་ཨེ་འདྲས་ཀྱི་དོ་ངེད་ཚོ་ད་ལྟ་ངེད་ཚོ་འདིའི་ནང་ལ་བློ་སྦྱོང་ཚིག་གཅིག་མའི་ནང་ལ་རང་བཞིན་ངན་པའི་སེམས་ཅན་རྣམས། ཨ་ནི་སྡིག་ཏོ་དྲག་པོ། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ཏོ་དྲག་པོ་གནས་དང་། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ལབ་དེ་ཡང་འདྲ་བོ་འདྲ། ད་མ་རེད། དེ་མ་རེད། ལགས་རེད། དགེ་བཤེས་ལགས། འདི་ས། འདི་རང་བཞིན་ངན་པའི་སེམས་ཅན་རྣམས། ཤིན་ཏུ་མི་རིགས་གནོད་བྱེད་ན། མ་རེད། རང་བཞིན་ངན་པའི་སེམས་ཅན་རྣམས། ཤིན་ཏུ་གནོད་བྱེད་ན། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ཏོ་དྲག་པོས་གནོད་དོན་ཚེ། ཤིན་ཏུ་མི་རིགས་བྱེད་ན། བཤེས་གཉེན་དམ་པ། བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་ཡ་ཅོ། འོ་དེ་འདྲའི་གི་བསམ་བློ་གཏོང་ནས་ཡང་། ཁོང་ཁྲོ་མེད་པ་བཟོ་ཐབས། ད་ཁོང་ཁྲོ་མེད་པ་བཟོ་ཐབས་དེ་ལ་ཐབས་ལམ་འདྲ་མི་འདྲ་ཡོད་རེད། ད་སོ་སོ་ཌི་པེན་ཌི་སོ་སོ་ལ་ལྟ་ཡ་རེད། པེག་ཊི་ཤ་ནར་སོ་སོ་རང་ལ་ཁོང་ཁྲོ་མེད་པ་བཟོ་ཐབས་ཐབས་ལམ་ག་རེ་ཡག་འདུག་ད་སོ་སོ་གི་ལྟ་ཡ་རེད་རོ། དཔེ་ཆའི་ནང་ལ་ལབ་བཞག་ཀྱོག་དེ་སོགས་འགྲོ་གི་འདུག་ཡང་ན་སོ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 ་གི་བྱེད་ཡག་འདུག་ཨ་ནི་ག་རེ་ཟེར། ཨ་མ་ཟླ་བ་དྲི་བ་ཅིག་ཡོད་སོང་འདྲ། ལགས། དེ་ག་རེ་ཟེར། དམྱལ་བ་བརླག་པར་བྱེད་པའི་གནོད་པ་ཆེ་ན་ཟེར་ན། བརླག་པ་དེ་ག་རེ་རེད། ར་ལ་ད་བརླག་ག་བརླག་དེ། བརླག་ཟེར་བ་དེ་ད་དེ་རེད་རོ། ངེད་ཚོ་པད་འཕྲོ་བརླག་གཏོང་ཟེར་ཡ་ཅོ། བརླག་ཟེར་བ་དེ་དེ་རེད། བའོ་ར་ལ་ད་བརླ་ག་ས། སྐྱེ་ཏོག་གི་ཅ་ལག་བརླག་སོང་བ་དེ་ལ་ར་ལ་ད་རླ་ག་ས་བརླག་ལབ་རེད་རོ། ངེད་ཚོ་བརླག་ཟེར་གི་གོ་རྟོགས་དེ་ག་རེ་ལབ་ཡོད་རེད་ཟེར་ན། ངེད་ཚོ་ཅ་ལག་ཅིག་ལོ་ཟེར་ལབ་རོ། བརླག་སོང་ཟེར་ལབ་འོང་དུས་ག་རེ་གོ་རྟོགས་གཏོང་བ་རེད། ཡོད་པ་ཅིག་མེད་པ་ཆགས་ནས་ཌི་སི་པེར་ཆགས་སོང་ལབ་རོ། ངེད་ཚོ་ཡོད་པ་ཅིག་མེད་པ་ཆགས་སོང་ལབ་རོ། བརླག་ཟེར་དུས་ཨེ་རེད། བརླག་ཟེར་བའི་གོ་རྟོགས་དེ་དེ་རེད། ཡོད་པ་ཅིག་མེད་པ་ཆགས་སོང་ལབ་རོ། དེ་ནང་བཞིན་གྱི་སོ་སོ་ད་ལྟ་མི་ལུས་ཐོབ། མི་ལུས་དང་ཨ་ནི་རིན་ཐང་ལྡན་པའི་གི་མི་ལུས་དེ་མེད་པ་སོང་སོང་ལབ་རེད། བརླག་ཟེར་བའི་གོ་རྟོགས་གཅིག་པ་གཅིག་རྐྱང་རེད་ཁོ། ག་རེ་ཟེར་ན་སོ་སོ་ལ་ཡོད་ཀྱོག་དེ་མེད་པ་སོང་སོང་ལབ་རེད། ད་ལྟ་འགྲོ་བ་སེམས་ཅན་ཐམས་ཅད་མི་ལུས་ལོངས་སྤྱོད་འཛམ་བུ་གླིང་ལ་བདེ་བོ་སྐྱིད་པོ་དེ་བསྡད་ཀྱོག་དེ་ཐམས་ཅད་མེད་པ་སོང་ནས་དམྱལ་བ་ལ་གཡུགས་སོང་ལབ་རེད། མི་ཡིན་པ་དེ་མི་མ་ཡིན་པ་སོང་ནས་གང་ག་དམྱལ་བ་ལ་གཡུགས་སོང་ལབ་རེད། བརླག་ཟེར་བའི་གོ་རྟོགས་དེ་རེད། ཡོད་པ་ཅིག་མེད་པ་སོང་བ་ལ་བརླག་ཟེར་ལབ་རེད། ཐར་པའི་རྡུལ་ཕྲན་ཞིག་ཏུ་བརླག་པའི་འཕྲིན་ལས་རྫོགས་ཅིག་ཟེར་བའི་སོགས་ནས་མཐུ་འདྲ་བོ་བརྒྱབ་ནས་འདི་བྱེད་འདུག་ཁོ་མེད་པ་སོང་ཞིག་ལབ་རེད། དགེ་བཤེས་ལགས་འདི་གསུང་དུས་རོ། དགོངས་དག་བྱང་ཆུབ་སེམས་ལ་ཁོང་ཁྲོ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་ཨ་ནི་འཛམ་བུ་གླིང་ནས་ག་རེ་སོ་སོ་སྐྱེ་བ་ལེན་མ་ཐུབ་པ་བྱས་དམྱལ་བ་ལ་སླེབས་ཀྱི་རེད་གསུང་གི་རེད། ཨོ་དམྱལ་བ་ལ་སྐྱེ་གི་རེད། ཨོ། དེ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན་དེའི་ཉེས་པ་ལ་བརྟེན་ནས་ཨ་ནི་དམྱལ་བ་ལ་སྐྱེ་གི་རེད། ད་དེ་དམྱལ་བ་སྐྱེ་བའི་གི་རྒྱུ་ག་ཚོད་ཙམ་བསགས་ཡོད་རེད་ཟེར་བ་ཡིན་ན། འཛམ་བུ་གླིང་ན་ཡོད་པའི་སེམས་ཅན་ཐམས་ཅད་དམྱལ་བ་སྐྱེ་བའི་གི་རྒྱུ་བསགས་པ་དང་གཅིག་པ་གཅིག་རྐྱང་བསགས་ཡོད་རེད། ད་སྡིག་པ་ཆེན་པོ་ཞེ་པོ་བསགས་ཡོད་རེད་ཟེར་ལབ་པ་ད་དེ། དགེ་བཤེས་ལགས། དེ་བྱང་ཆུབ་སེམས་དཔའ་ལབ་དུས་ཙམ་པ་འདི་ནང་ལ་གོ་ནང་དེ་བྱང་ཆུབ་སེམས་དཔའ་གྲྭ་པ་དང་བླ་མ་ལ་ཁྱེར་དགོས་རེད། ཨོར་མི་ག་འདྲས་ཅིག་སེམས་པ་ཡག་པོ་ཡིན་ན་ཁྱེར་དགོས་རེད། བླ་མ་དང་གྲྭ་པ་གོ་མ་རེད་རོ། བྱང་ཆུབ་སེམས་དཔའ་ཟེར་བ་དེ། འདི་འདྲ་ཅིག་ལ་གོ་དགོས་རེད། ད་བྱང་ཆུབ་སེམས་དཔའ་ཟེར་ལབ་ཡོང་དུས། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་ཡོད་བསྡད་པ་ཅིག་དེའི་བསམ་བློ་དེ་ཡང་དུས་ག་དུས་ཡིན་ན་མཚན་ཉིན་སྒོམ་བརྒྱབ་ན་མ་བརྒྱབ་ན་ག་དུས་ཡིན་ན་དེ་འདྲའི་གི་བསམ་བློ་ཡོད་བསྡད་ཀྱོག་བ་ཕྱུགས་ཡིན་ན་ཡིན་ཆོག་རེད། བྱ་ཡིན་ན་ཡིན་ཆོག་རེད། བྱིའུ་ཡིན་ན་ཡིན་ཆོག་རེད། ཨ་ནི་སུ་ཡིན་ན་ཡིན་ཆོག་རེད། དེ་འདྲའི་བསམ་བློ་ཡོད་ཀྱོག་ཅིག་ལ་བྱང་ཆུབ་སེམས་དཔའ་ལབ་རེད། ཨ་ནི་དེ་ནང་ལ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་མ་ཟ་ལབ་དུས་ཙམ་པ་ལ་ནི་སེམས་ཅན་ཚང་མ་ལ་ཁོང་ཁྲོ་མ་ཟ། ག་ཅི་ན་སུ་བྱང་ཆུབ་སེམས་དཔའ་ཡིན་མ་ཧ་གོ་མ་རེད་ལབ་པ་རེད། ཨོ་དེ་རེད་དེ་རེད། སྤྱིར་བཏང་གི་ཁོང་ཁྲོ་ཟེར་བ་དེ་དཔེ་མི་སྲིད་པའི་ཉེས་པ་ཆེན་པོ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁོང་ཁྲོ་ཟ་བ་ཡིན་ན་དམྱལ་བ་སྐྱེ་གི་རེད། དེའི་ནང་ནས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་དེ་ཧ་ཅང་གི་ཉེས་པ་ཆེན་པོ་རེད། ཉེས་པ་ཆེ་ཤོས་ཆགས་རེད་ད། དཔེར་ན་ངེད་ཚོ་དེ་འདྲས་ཀྱི་རེད་བ། དཔེར་ན་མི་ཟེར་ཡ་ཡོད་མ་རེད་རོ། མི་གཅིག་ཟེར་བ་ཡིན་ན་ཁྲིམས་འགལ་རེད་ཁྱོད་རང་རོ་བ། ཡིན་ན་ཡང་དེའི་སྐོར་ལ་རྒྱལ་ཁབ་ཀྱི་པི་རེ་སི་ཌེན་ཊི་སྲིད་འཛིན་ཟེར་བ་འདྲ་བོ་ཅིག་ཟེར་བ་ཡིན་ན། ཨ་ནི་ཁྱོད་རང་ཉེས་པ་མང་ཕོག་རེད། མ་རེད། དེ་ལབ་ཡོད་རེད། ཨོ་ཁེ། ཨོ་ཡ། ད་དེའི་འོག་དེ་ནས་ལས། མགོན་པོའི་གི་ཚོགས་ལ་སོགས་པའི་གི་གསུང་ལས་གཞན་ནི་ཚངས་པའི་གི་འཇིག་རྟེན་ལ་སོགས་པའི་ཕྱོགས་གཞན་ཀུན་ནི་མི་སྙེག་ན་ཟེར། ད་ག་བ་ལ་བཙུད་ན་ཚངས་པའི་འཇིག་རྟེན་ཟེར་ལབ་འོང་དུས་གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་ལ་དེ་ཚོ་ལབ་པ་དེ་ཚོ་ལ་སོང་ནས་ཚུད་པ་ཡིན་ན་ཡང་ཨ་ནི་འདི་ལས་ལྷག་ས་རག་མ་རེད་སོ། སངས་རྒྱས་གསུངས་བཞག་ཀྱང་འདི་ལས་ལྷག་ཨ་ནི་འདི་ཉམས་ལེན་བྱེད་དགོས་རེད་དེ་ཅི། ང་ཚོ་སྤྱི་ཚོགས་ཀྱི་དེ། མགྱོགས་པོ་ཞེ་པོ་མང་པོ་ཞིག་འགྲོ་མ་ཐུབ་ན་གལ་མི་འདུག་ཁོང་གསོག་འཇོག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཁྱོད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་སོ་སོ་གི་དྲི་བ་ཆེ་ག་ཆུང་བ་འདྲ་མི་འདྲ་ཡོད་ཆོག་རེད། ང་ཚོ་འདི་འཛིན་གྲྭ་གཅིག་པ་བྱས་ནས་སླེབས་ཆོག་མ་རེད་བ། ཨ་ནི་འཛིན་གྲྭ་ཤེས་ཚད་འདྲ་མི་འདྲ་ཁ་ཤས་ལོ་5་6་བྱུང་ས་ཁ་ཤས་གཞི་ནས་གསར་པ་རེད་དེ་ཡོད་རེད། སོ་སོ་ལ་དཔག་པའི་གི་དྲི་བ་གཏོང་བྱས་ནས་ངའི་དྲི་བ་དེ་ཆོ་ཡོད་ས་མ་རེད་ཡ་བསམ་དེ་མ་བསམ་བྱེད་རོགས། སོ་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 དོགས་པ་ག་རེ་ཡོད་ན་དྲི་བ་གཏོང་རོགས་དེ་བྱེད། དགེ་བཤེས་ལགས། ད་གསུམ་པ། དགེ་བཤེས་ལགས། གཞན་ནི་ཚངས་པའི་འཇིག་རྟེན་ལབ་ན་དགེ་བཤེས་ལགས་ད་ལྟ་འདི་གསུངས་པས་གཟུགས་ཁམས། གཟུགས་ཁམས་དེ་ཚོ་ལབ། གཟུགས་ཁམས། གཟུགས་ཁམས་དེ་ཚོ་ལབ། གཟུགས་ཁམས་དང་གཟུགས་མེད་ཁམས། འོ་འདི་ཚོ་ལ་སོང་ན་ཡང་རག་མ་རེད་ལབ། གཟུགས་ཁམས་ལབ་རེད། ད་ཚངས་པའི་འཇིག་རྟེན། ཚངས་པ་ཟེར་བ་དེ་བར་མ་ཟེར་ཡ་རྒྱུ་ཧིན་དི་གི་ལྷ་རེད་བ། འདི་ཚངས་པའི་གི་ཚངས་པ་ཟེར་ལབ་འོང་དུས་གཟུགས་ཁམས་ལ་ཡོད་རེད་ཟེར་ལབ་རོགས། གཟུགས་ཁམས་ལ། དེ་ལ་སོང་བ་ཡིན་ན་རག་མ་རེད། ད་འཛམ་གླིང་འདི་བ་ལ་ག་བ་ག་བ་རག་མ་རེད། ཚངས་པའི་འཇིག་རྟེན་ལ་སོང་ན་རག་མ་རེད་ཟེར་ལབ་འདུག་དགེ་བཤེས་ལགས་དགོངས་དག་འདི་ཨ་ནི་ད་ལྟ་འདི་ནས་ནི་གནོད་པ་ཆེ་ན་གནས་དེ་དག་ལ། གནས་དེ་དག་གསུང་དུས་ཙམ་པ་ལ་འདི་འཛམ་བུ་གླིང་བུ་ལ་གསུང་གི་ཡོད་རེད། རེད་རེད་རེད། འཛམ་བུའི་གླིང་ན་གནས་པའི་ཟེར། འཛམ་བུའི་གླིང་ལ་གནས་པའི་ཟེར་ལབ་འོང་དུས་དེ་གཏན་འཁེལ་ལབ་པ་རེད། འདི་གི་བ་དེ་དགེ་བཤེས་ལགས་འདི་གི་བ་ནི་གནོད་པ་ཆེ་ན་གནས་དེ་དག་གསོ། ནད་རེད། ནད་པ་གི་ནད་དེ། ངས་ཀློག་ཡ་དེ་ནད་ལ། ནད་དེ་དག་གསོས་པས། ནད་དེ་དག་གསོས་པས། ཨ་ལས་གོ་ནད་རེད་ནད། ནད་དེ་དག་གསོས་པས་ན་ཚ། ཌི་ཟིཛ། ཨོ་ཡ། ཨོ། དགོངས་དག་ང་འཁྲུགས་ཤག་གེ་མ་གེ་བ་ཁྱོད་རང་ཚོ་དྲི་བ་ག་རེ་གཏོང་ན་འགྲིག་ད་ད་གསུམ་པ་ཟེར། དེས་ན་སྨན་པ་མཆོག་སྟོན་པའི་གི་གསུང་དང་གྲུབ་རིམ་པ་ཟེར། སངས་རྒྱས་ཀྱི་གསུང་བྱ་ཆོག་དེ་ག་རེ་ལབ་པ་དེ་ཉན་དགོས་ཀྱི་རེད། དེ་ལག་བསྟར་བྱེད་དགོས་རེད། ཕོ་ལོ་བྱེད་དགོས་ཀྱི་རེད། སྨན་པ་ཡག་ཤོས་ཅིག་གིས་ལབ་པ་ཡིན་ན་ང་ཚོ་ཉན་གྱི་རེད་བ། རེད་བ་ཡ། སྨན་པ་སི་པེ་ཤ་ལི་སི་ཊི་རེད་ཤག་ད་དེའི་ལབ་ཕྱོགས་དེ་དངོས་གནས་རེད་ཟེར་ཉན་འདུག་ཨ་ནི་ཡོང་ཅེ་ཕེ་མི་ལི་ཌོག་ཊར་ཟེར་བ་སོགས་རེད། དེ་འདྲས་ཡིན་ན་འོ་ད་དེ་འདྲས་རེད་སོང་ཡང་ཞེ་དྲག་ཉན་མི་འདུག་དེའི་སོང་ན་སྨན་པ་མཆོག་ཟེར་ལབ་འོང་དུས་སྨན་པ་ཡག་ཤོས་ཅིག་གིས་ག་རེ་ལབ་པ་ནང་བཞིན་ཉན་དགོས་ཀྱི་རེད་ཟེར་བ། དེ་ལ་སྨན་པ་ཐམས་ཅད་མཁྱེན། སྨན་པ་ཐམས་ཅད་མཁྱེན་ཟེར་དུས་སྨན་པ་ཡིན་པ་ཅིག་ཐམས་ཅད་མཁྱེན་ཟེར་གང་ག་ཧ་གོ་མཁན་ལབ་པ་རེད། ཐམས་ཅད་མཁྱེན་པ་ཟེར་ལབ་འོང་དུས་གང་ག་ཧ་གོ་མཁན་ལབ་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ལབ་འདུག་དེ་ལ་གང་ག་ཧ་གོ་མཁན་ལབ། ཟུག་རྔུ་ཐམས་ཅད་འཇིག་པ་ཡིན། ཟུག་རྔུ་ཟེར་ལབ་འོང་དུས་དེ་རེད་རོ། ང་ཚོ་ན་ཚ་ཟུག་ཞེ་པོ་རྒྱག་འདུག་ཟེར་ལབ་མི་དེ། དབྱིན་ཇི་སྐད་ལ་ག་ལབ་རེད། ཟུག་རྒྱབ་ཟེར་བ་དེ་ལ། པེན་ཟེར་ལབ་མ་རེད། པེན་ཟེར་ལབ་མ་རེད། པེན་རེད་རོ། ཟུག་རྔུ་ཐམས་ཅད་འཇིག་པ་ཡིན་ཟེར། འཇིག་ཟེར་བ་དང་ཨོཾ་བ་ཡ་བཏགས་འཇ་ཡི་གུ་འཇི་ན་འཇིག་ཟེར་ལབ་དུས་རི་མུབ་བྱེད་པ་ལབ་རེད་རོ། ག་རེ་ཟེར་བ་ཡིན་ན་ན་ཚ་དེ་ཕར་མེད་པ་བཟོ་བ་ལབ་རེད་རོ། བཀའ་ལྟར་མི་བྱེད། སྦྱིན་པ་ཐམས་ཅད་སྦྱིན་པ་ཡིན་ཟེར་ན་སྦྱིན་པ་བཏང་བ་ལ་བརྩི་མ་རེད། མ་རེད་མ་རེད། སྦྱིན་པ་ཟེར་ས་ཧ་བཏགས་སྦ་ཡ་བཏགས་སྦྱ་ཡི་གུ་སྦྱི་ན་སྦྱིན་རེད་བ། འདི་ཨོཾ་བ་ཡ་བཏགས་བྱ་ཡི་གུ་བྱི་ན་བྱིན་རེད་དོ། བྱིན་ཟེར་དུས་མེད་པ་བཟོ་བ་ལབ་པ་རེད། འཇིག་པ་ཡིན། བཀའ་དང་མི་ཡི་སེམས་པ་ནི། ད་སངས་རྒྱས་ཀྱི་གསུང་བྱ་ཆོག་བཀའ་གང་ཡིན་པ་དེ་ནང་བཞིན་མི་བྱེད་བསམ་བསྡད་མཁན་དེ་དེ་ནི་ཟེར་ལབ་པ་རེད། མི་བྱེད་ཟེར་བ་དེ་ང་བྱེད་ཀྱི་མེད་ཟེར་མཁན་ཅིག་ཡོད། དེ་འདྲའི་བསམ་བསྡད་མཁན་དེ་ཟེར། མི་བྱེད་སེམས་པ་ནི་ཟེར་ལབ་འོང་དུས་ངས་མི་བྱེད་བསམ་བསྡད་མཁན་གང་ཡིན་པ་དེ་ཟེར་ལབ་པ་རེད། ཤིན་ཏུ་གཏི་མུག་སྨད་པའི་གནས། ཤིན་ཏུ་གཏི་མུག་ཟེར་ལབ་འོང་དུས། གཏི་མུག་ཟེར་ལབ་འོང་དུས་ག་གེ་ཅིག་ཧ་མི་གོ་བ་ལབ་པ་རེད་རོ། གཏི་མུག་ཟེར་ལབ་འོང་དུས་གཏི་མུག་མ་རིག་པ་ཟེར་ལབ་འོང་དུས། གཏི་མུག་ཟེར་ལབ་འོང་དུས་ང་ཚོ་ག་གེ་ཅིག་མགོ་མི་ཚོས་པ་དེ་ཚོ་ལ་གཏི་མུག་གི་དབང་དུ་འགྲོ་འདུག་ཟེར་ལབ་རེད་རོ། གཏི་མུག་ཨ་ནི་ཤིན་ཏུ་ཟེར་དུས་ཞེ་པོ་ཅིག་ལབ་པ་རེད་རོ། ཞེ་པོ་ཅིག་དཔེ་རྨོངས་པ་རེད། ཞེ་པོ་ཅིག་སི་ཊུ་པིཌ་རེད་ཟེར་ཡ་དེ་དབྱིན་ཇི་སྐད་ནང་ལོགས་བྱས་ན་སི་ཊུ་པིཌ་ཟེར་ཡ་ལབ་པ་རེད་རོ། ཞེ་པོ་ཅིག་ཨེགས་ཊི་རི་མི་ལི་སི་ཊུ་པིཌ་རེད་ལབ་པ་རེད་རོ། སྨད་པའི་གནས་ཟེར་ལབ། སྨད་ཟེར་ལབ་འོང་དུས་ང་ཚོ་ཁི་ཊི་སའི་ཛི་ལབ་ན་འདྲ། བི་ལེམ་ལབ་ན་འདྲ། ཨེ་འདྲ་བྱེད་ས་ཅིག་རེད། ད་དེ་གནས་ཟེར་བ་དེ་དེ་འདྲས་ཀྱི་ལབ་ས་ཅིག་རེད་ཟེར་ཁོ། ག་རེ་ཟེར་ན། སངས་རྒྱས་ཀྱིས་དེ་འདྲས་བཟུང་བཞག་ཆོག་དེ། ལག་པ་དེ་ཁ་ལ་མ་ཉན་པ་བཀའ་ལ་མི་བརྩི་མཁན་འགྲོ་དེ་ག་དེ་སི་ཊུ་པིཌ་ཞེ་པོ་ཅིག་རེད། བི་ལེམ་བྱེད་ས་ཅིག་ཆགས་བསྡད་ཡོད་རེད། ད་དེ་ཁི་ཊི་སའི་ཛི་བྱེད་ས་ཅིག་ཆགས་བསྡད་ཡོད་རེད། འོ་ཡ་ཕན་བདེ་ཅིག་ཀློག་ཤོག། ལགས། ཉོན་མོངས་པའི་ནད་དེ་ལ་དེ་སེལ་བའི་སྨན་པ་ཐམས་ཅད་མཁྱེན་པ། ཉོན་མོངས་པའི་ཟུག་རྔུ་ཐམས་ཅད་འབྱིན་པར་མཛད་པའི་བཀའ་ལྟར་མི་བྱེད་པར་འཁོར་བ་མཐའ་མེད་དང་ངན་འགྲོའི་རྒྱུ་ལ་སེམས་པ་ནི་ཤིན་ཏུ་གཏི་མུག་གོ་ཞེས་སྨད་པའི་གནས་ཡིན་པས་སྙིང་ཐག་པ་ནས་སྟོན་པ་ལ་སྐྱབས་སུ་སོང་སྟེ། སྟོན་པའི་བསྟན་པ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ། ཨོ་ཡ། ད་དེ་ལ་གོང་དེ་ལ་ཚིག་འགྲེལ་རྒྱབ་བྱ་ཆོག་དེ་ལས་ལོགས་སུ་དམིགས་བསལ་ཧ་ལམ་མི་འདུག་ད་དེ་མི་འདུག་དེའི་ནང་ལ་ཚིག་གསར་པ་གང་མི་འདུག་ཧ་ལམ་མ་གོ་གང་མི་འདུག་དེའི་ནང་ལ་ཡོད་ཆ་ལབ་ན་མ་ལབ་ན་ཕན་བདེ་ཀློག་ཆོག་དེ་ལ་དམིགས་བསལ་ལབ་དགོས་ཡ་གང་མི་འདུག་དེ་ད་ག་རུ་བཞག་བཞག་ཡིན་རེད་བ། དགེ་བཤེས་ལགས། དེ་ག་རེ་ཟ། ལམ་རིམ་དང་དེབ་གཞན་པ་འདུག་བ་ལ་བསམ་པ་འགྲོ་ལེ་དོ། དེ་འདྲས་དེ་འདྲས་བསམ་པ་ཡིན་ན་འགྲོ། དེ་འདྲས་དེ་འདྲས་བསམ་ན་འགྲོ་ལེ་དོ། སྙམ་ན་འགྲོ། བསམ་ན་འགྲོ། དེ་ལ་མང་ཆེ་སེམས་འགྲོ་ལེ་དོ། སེམས་པ་ནི་འགྲོ་ལེ་དོ། ངན་འགྲོའི་རྒྱུ་ལ་སེམས་པ་འདྲ་དུས་བསམ་པ་ལབ་དགོས་ར། གཅིག་པ་རེད། གཅིག་པ། འདི་དེ་རེད་བ། ང་ཚོ་བོད་པའི་སྐད་ནང་ལ་སེམས་པ་ཟེར་བ་དེ་དང་བསམ་པ་ཟེར་བ་དེ་དང་སྙམ་པ་ཟེར་བ་དེ་ཚོ་གང་ག་གཅིག་པ་གཅིག་གྱུར་རེད། ཁྱོད་རང་དེ་འདྲའི་བསམ་པ་ཡིན་ན། ཁྱོད་རང་དེ་འདྲའི་དྲན་པ་ཡིན་ན་ཟེར་ཡ་ཅིག་ང་ཚོ་ཡི་གེའི་ནང་ལ་སེམས་ཟེར་བ་དེ་ཡང་འགྲིག་རེད། ས་འགྲེང་བུ་སེ་མ་ས་སེམས། ས་ཉ་བཏགས་སྙ་མ་སྙམ་ཡང་འགྲིག་རེད། དེ་གཅིག་པ་རེད། བའོ་ཟ་མ་བསམ་ཟེར་བ་དེ་ཡང་འགྲིག་རེད། དེ་དོན་དག་གང་ག་གཅིག་པ་གཅིག་གྱུར་རེད། རྩོམ་པ་པོ་ག་རེད་བ། ལམ་རིམ་དེ་གོང་ས་ལྔ་པ་ཆེན་པོ་རེད་བ། ཁོ་རང་ཚིག་དེ་ག་རེ་ཟེར་ན་བསམ་པ་ཟེར་བ་དེ་དེ་འཇོག་བསྡད་ཀྱི་ཡོད་ཀྱི་རེད་བ། འདི་རྒྱལ་ཚབ་རིན་པོ་ཆེ་རེད་བ། འདི་ཁོ་རང་ཡང་སེམས་ཟེར་བ་དེ་སྐབས་དེ་དུས་འདི། འདི་རྒྱལ་ཚབ་རིན་པོ་ཆེ་དེ་གཙང་པ་རེད་བ། གཙང་པ་ཡིན་ཙང་དུས་ཁོ་རང་ཚོ་ལུང་པའི་ནང་ལ་དེའི་སྐབས་སུ་སེམས་ཟེར་བ་དེ་བེད་སྤྱོད་མང་བ་བཏང་ཡོད་ན་ཡོད་རྩིས་པ་རེད་བ། གོང་ས་ལྔ་པ་ཆེན་པོ་དེ་ལྷོ་ཁ་རེད་བ། ཡང་ཁོ་རང་ལུང་པ་དེ་ལྷ་ས་ནས་ཚ་ཕྱོགས་ཡིན་གྱི་རེད། ད་ཕལ་ཆེར་གོང་ས་ལྔ་པ་ཆེན་པོ་དེ་ཡང་དེའི་སྐད་ཡིག་ད་དེ་ཚོ་ལ་ཅིག་འབྲེལ་བ་སླེབས་ཡོད་རེད་བ། དོན་དག་གཅིག་པ་ཡིན་པ་གང་ཞིག་ལུང་པ་སོ་སོ་བེད་སྤྱོད་གཏོང་དང་མ་གཏོང་གི་ཁྱད་པར་ཡོད་རེད་བ། ཨ་ལས་ད་དགེ་བཤེས་འདི་དེ་ལ་འདི་ར་བྱེད་ཚིག་ལས་ར་ཨེག་ཤན་ར། ཨེག་ཤན་རེད་གཉིས་ཀ། ར་སེམས་པ་ང་ཚོ་ནམ་རྒྱུན་སེམས་པ་ཡག་པོ་ལ་ཡོད་འདི་མ་ར། དེ་རེད། བསམ་ན་ཟེར་དུས་ཁྱོད་རང་གི་དྲན་སོང་ན་ཟེར་ལབ་རེད། བསམ་སོང་ན་ཟེར། You think ཟེར་བ་སུ་ཡོད་སོང་ཡོད་ར་འོ་དེ། གཉིས་པ། གཡང་སའི་དཔེ་སྦྱར་དགོས་པར་བསྟན་པ་ནས། གཡང་ས་ཟེར་བ་དེ་གཡང་ཟེར་བ་དེ་ག་རེ་ངེས་སོ། སི་ཀེབ་མ་རེད། ཀེབ། ཀེབ་རོ། འོ་ཟངས་འགྲོ་ས་ཟེར་ཡོ། ཀེབ་ཟེར་ཡ་དེ་ཀེབ་ཟེར་ཡ་འོ་དེ་འདྲས། ཀླིབ། ཀླིབ། ཨོ་ཀླིབ་དེ་ལ་དཔེ་སྦྱར་དགོས་རེད། དེ་ལ་དཔེ་ངེས་པར་དུ་སྦྱར་དགོས་རེད། གཡང་སའི་དཔེ་སྦྱར་དགོས་པར་བསྟན་པ། དཔེ་ངེས་པར་དུ་སྦྱར་དགོས་རེད་ཟེར་བ། ག་རེ་བྱས་ནས་ལབ་པ་ཡིན་ན། གཡང་ས་ཐ་མར་ཆུང་ངུ་ལའང་། ང་ཞབས་ཀྱུ་ངུ་རེད་དོ། དེ་ད་ཞབས་ཀྱུ་དུ་བྲིས་ཀྱི་འདུག་དེ་ང་ཞབས་ཀྱུ་ཆུང་ངུ་ལའང་ཟེར། ཟངས་འགྲོ་ས་ཆུང་ཆུང་གཅིག་ལའང་ཟེར་བ། ཟངས་འགྲོ་ས་དེ་འདྲའི་ཀླིབ་ཆུང་ཆུང་དེ་འདྲའི་གཅིག་ལའང་ཟེར། བག་ཡོད་གནས་པར་བྱ་དགོས་ན་བག་ཡོད་ཟེར་དུས་གཟབ་གཟབ་བྱས་ནས་དེའི་གོང་དུ་བ་ཟེར་རོ་རོ། བི་ཁེར་ཕུལ་བྱས་ནས་དེའི་འདུག་ས་ཟངས་འགྲོ་རེད་དྲན་ནས་ཆུང་ཆུང་གི་ཟག་ཟག་ཡོང་ན་དེ་ནས་ལ་མ་ཟག་པའི་ཐབས་ཤེས་བྱས་ནས་གཟབ་གཟབ་བྱས་ནས་དེའི་གོང་དུ་བ་ཟེར་དེའི་གོང་ཡོང་བ་ཡིན་ན། དཔག་ཚད་སྟོང་དུ་ལྷུང་བ་ཡིས། དཔག་ཚད་ཟེར་བ་དེ་ང་ཚོ་དེ་རེད་རོ། ད་སྔོན་མ་དེ་བ་ལ་ད་དེ་འདྲ་ཡི་ལབ་རེད། 4500་ཨ་ནི། ད་དེ་འདྲ་གི་མང་པོ་བརྩི་ཡ་ཡོད་རེད། ད་དེ་འདྲ་གི་ང་ཚོ་མེ་ཤམ། ད་ལྟ་མ་ཡལ་ཟེར་བའི་སོ་ན་ཀི་ལོ་མི་ཊར་ཟེར་བའི་སོ་ན་དེ་ཚོ་འཇིག་ཡོད་རེད། ད་དེ་འདྲ་གི་ད་དེ་མང་པོ་བརྩིས་མ་བརྩིས་གི་ཡོད་མ་རེད། དཔག་ཚད་སྟོང་ཕྲག་གི་མར་ལྷུང་ཟེར་དུས་ཟངས་འགྲོ་ས་ཡོད་པ་ཡིན་ན། ཧོལ་གྱི་ཟངས་འགྲོ་ས་ཡོད་པ་ཡིན་ན། ཡུན་རིང་གཡང་སར་སྨོས་ཅི་དགོས། ད་གཡང་སར་སྨོས་ཅི་དགོས་ལབ་དུས་དེ་ལ་དཔག་ཚད་སྟོང་འདྲ་བོ་ཅན་ལ་མར་ཟངས་འགྲོ་ས་ཡོད་པ་བྱས། དེ་ལ་ཡུན་རིང་པོ་ཞེ་པོ་ཅིག་དེ་དགོས་པ་བྱས། ཨ་ནི་དེ་ལ་གཟབ་གཟབ་བྱེད་དགོས་དུ་དགོས། གཡང་ས་ཆུང་ཆུང་ཅིག་ལ་ཁྱོད་རང་ཚོ་མཐའ་ཆུང་ཆུང་ཅིག་ལ་ཟངས་འགྲོ་གི་འདུག་བསམ་ནས་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་བ་ཟེར། རེད་བ། དེ་ལ་གཟབ་གཟབ་བྱེད་དགོས་ཡོད་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཡང་ས། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད། གཡང་ས་ལ་གཡུག་བཞག་རེད། དམྱལ་བ་ལ་གཡུག་བཞག་དམྱལ་བ་ལ་སྐྱེ་གཡུག་སོང་ན་ཡར་མ་ཐར་ནས་ལོ་སྟོང་ཕྲག་མང་པོ་མི་གི་ལྷག་གི་རེད་ད་ཟེར་རོ། འོ་འདི་ཨ་ནི་ གཟབ་གཟབ་བྱེད་དགོས་དང་དགོས། ཡིན་དེ་ཡིན་ཟེར་ཡ་ཅིག་རེད་རོ། འོ་ཡ་ད་དེ་ཨོ་ཙི་རིང་པོ་འདྲ་སོ་དབྱངས་ཅན་གྱིས་ཀློག་དང་། ལྷུག་ལྷུག་ཅིག་ཀློག་དང་དེ་ལ་ཕལ་ཆེར་ཚིག་འགྲེལ་ཞེ་པོ་དགོས་ས་མ་རེད། གང་ལ་ལྷུང་ན་ཡན་ལག་ཙམ་གནས་པར་འགྱུར་བའི་རི་ལ་སོགས་པ་གཡང་ས་མཐའ་མེད་པ་ཆུང་ངུ་ལའང་ལྷུང་། དེ་ལ་དོགས་ནས་བག་ཡོད་པས་གནས་པར་བྱ་དགོས་ན། དཔག་ཚད་སྟོང་ཕྲག་དུ་མས་མཚོན་པའི་དཔག་ཚད་32000་སོགས་ཀྱི་གཡང་སར་ལྷུང་བས་གཡང་སར་ཡུན་རིང་པོར་གནས་དགོས་པ་ལ་བག་ཡོད་བྱ་དགོས་པ་སྨོས་ཅི་དགོས་པས་ཉོན་མོངས་ཀྱི་གཉེན་པོ་བསྟེན་པ་ལ་འབད་པར་བྱའོ། དེ་ནི་མ་ཀློག་རེ་གེ་ཤ་ལ་གཉིས་པ། གཉིས་པ། མྱུར་དུ་འབད་པར་རིགས་པ་ལ་གཉིས། དེ་རིང་ཉིད་ནས་སྡིག་པའི་གཉེན་པོ་བསྟེན་པ་ལ་འབད་པར་བྱ་བ་དང་། སྡུག་བསྔལ་གྱིས་མི་འཇིགས་པ་ལ་རྒྱུ་མཚན་ཅི་ཡང་མེད་པས་ལམ་བསྒོམ་པ་ལ་ལེ་ལོ་བྱ་བར་མི་རིགས་པའོ། དང་པོ། དེ་རིང་ཉིད་ནས་སྡིག་པའི་ འགྲིག་སོང་། ད་ཡར་ཕྱོགས་ཀྱི་དེ་གི་ཚིག་རིང་པོ་དེ་ལ་ཕལ་ཆེར་ཚིག་འགྲེལ་དགོས་མི་འདུག་ཁྱོད་ཚོ་དགོས་འདུག་ན་ངས་ཅིག་མ་ཅིག་ཁྱོད་རང་ཚོ་དྲི་བ་འདུག་ན་དེ་ལ་དྲི་བ་ཅིག་གཏོང་ཤོག་ངས་ག་ལེ་ག་ལེ་ཅིག་ཀློག་ཡིན། དབྱངས་ཅན་ཀློག་ཆོག་དེ་ཁྱོད་རང་ཚོ་དྲི་བ་འདུག་ན་དེ་ཚོ་དྲི་བ་གཏོང་ཤོག་ཁ་ཐུག་གི། ཨ་ནི་ཞེ་པོ་ཅིག་དགོས་ས་མ་རེད་བསམ་བསམ་འདུག་ཚིག་ལ་འགྲེལ་བ། གང་ལ་ལྷུང་ན་ག་པར་ལྷུང་ན་ཟེར་བའི་ཡན་ལག་ཙམ་གནས་པར་ཟེར། གནས་ཟེར་བ་དེ་དང་ཨ་ནི་ག་རེ་ང་ཚོ་གནས་ཟེར་བ་དེ་དེ་ལ་རེད། གཟུགས་པོ་ལ་གནས་བཞག་ལབ་རེད། ད་འདི་ཚིག་དེ་རང་བེད་སྤྱོད་གཏོང་ར་ག་ལབ་དགོས་ན་ང་ཚོ་རྨ་འདྲ་བོ་ཅིག་བཟོ་བ་ཡིན་ན་མར་ཟག་ཅིག་གཟུགས་པོ་དེ་ལ་རྨ་ཅིག་བཟོ་སོང་ན་གཟུགས་པོ་ལ་གནས་བཞག་ལབ་རེད། ག་རེ་གནས་བཞག་ཟེར་ན་རུས་པ་བཅག་བཞག་ཟེར་ལབ་རེད། གཟུགས་པོ་ལ་གནས་བཞག་ལབ་དུས་ག་རེ་གནས་བཞག་ལབ་པ་ཡིན་ན་ཨ་ནི། ག་རེ་ཟེར་གི་རེད། ཌི་སི་ཊོར་འདྲ་བོ་ཅིག་ལབ་གི་མེད་འགྲོ། དྲན་མེད་ཀྱི་འདྲ་བོ་ཅིག་ལབ་གི་མེད་འགྲོ། ཕལ་ཆེར་གནས་ཟེར་བ་དེ་དྲན་མེད་ཀྱི་ཆགས་བཞག་ལབ་རེད། ག་རེ་དྲན་མེད་ཀྱི་ཆགས་ཟེར་ན་རུས་པ་ཅིག་ཅིག་ཆགས་བཞག་ལབ། གནས་ཟེར་བའི་གོ་དོན་དེ་རེད་རོ། གནས་པར་གྱུར་པའི་རི་ལ་སོགས་པ་ཟེར། རི་ཡི་གོང་ནས་མར་གཡང་ས་མཐའ་མ་རི་ཟེར་ལབ་འོང་དུས་ད་ག་ཟེར་དཀྱུས་མ་དེ་འདྲ་རེད་རོ། ཆུང་ངུ་ལ་ཡང་ཟག་འགྲོ་གི་རེད་བསམ་ནས་དོགས་པ་བྱེད་དགོས་ན་བག་ཡོད་པ་ཟེར་དུས། Be careful ཟེར་ཡ་གཟབ་གཟབ་བྱེད་པ་ལབ་རོ། ཨ་ནི་གནས་པར་བྱ་དགོས་ན་གཟབ་གཟབ་བྱས་ནས་བསྡད་ཀྱི་རོ། དཔག་ཚད་སྟོང་ཕྲག་མཚུངས་པའི། དཔག་ཚད་སྟོང་ཕྲག་ཨེག་ཛམ་པལ་འདྲ་བོ་བྱས་ན་དཔག་ཚད་སྟོང་ཕྲག་ཙམ་གྱི། ཡང་ན། 32000་སོགས་ད་འདྲ་མི་འདྲ་ཡོད་རོ། འདི་ནས་མར་བརྩི་འགྲོ་དུས་དམྱལ་བ་དེ་ལ་དཔག་ཚད། མ་ཡར་གཅིག་གཅིག་ཡོད་རེད། གཉིས་གཉིས་ཡོད་རེད། དེ་འདྲ་མང་པོ་བརྩིགས་རེད། ད་དེའི་སྐད་ཆ་དེ་བཤད་ཡོད་རེད་རོ། གཡང་སར་ལྷུང་བས་གཡང་སར་ཡུན་རིང་པོར་གནས་དགོས་པས། དེ་ལ་ཅིག་དམྱལ་བ་ལ་ཟག་སོང་ན་ཡུན་རིང་པོ་ཅིག་བསྡད་དགོས་རེད། བག་ཡོད་བྱ་དགོས་པས། བག་ཡོད་ཟེར་བ་དེ་གཟབ་གཟབ་བྱེད་དགོས་རེད་ཟེར་བ། སྨོས་ཅི་དགོས་ལབ་དགོས་ཡ་ཡོད་མ་རེད་ཟེར་བ། ཉོན་མོངས་ཀྱི་གཉེན་པོ་བསྟེན་རེད། ཨ་ནི་ཉོན་མོངས་པའི་གི་གཉེན་པོ་ཟེར་ཨན་ཊི་ཌོཊ་འོ་དེ་པེག་ཊིས་བྱེད་དགོས་རེད་དེ་བྱེད། ད་དེ་རིང་ཉིད་ནས་སྡིག་པའི་གི་གཉེན་པོ་བསྟེན་པ་ལ་འབད་པར་རིགས་པ་ཟེར་བ། ད་ཁྱོད་རང་སྡིག་པའི་གཉེན་པོ་བྱེད་ཆོས་བྱེད་གི་ཡིན་ལ། ཆོས་བྱེད་ཡ་དེ་ཡང་སང་ཉིན་བྱེད་གི་གནངས་ཉིན་བྱེད་གི་ཨེ་འདྲས་ལབ་བསྡད་ན་འགྲིག་ཡོད་མ་རེད། དེ་རིང་རང་བྱེད་དགོས་རེད། ཆོས་བྱེད་ཡ་དེ་དེ་རིང་རང་ལ་བྱེད་དགོས་རེད་ཟེར་བ། ཨ་ནི། སང་ཉིན་བྱས་ན་ཤི་འགྲོ་ཧ་གོ་ཡ་ཡོད་མ་རེད། གནངས་ཉིན་ཀ་བྱེད་གི་ཟེར་ན་ཧ་གོ་ཡ་ཡོད་མ་རེད། ཨ་ནི་གཉེན་པོ་དེ་ད་ལྟ་རང་ལ་བྱེད་དགོས་རེད། དེ་རིང་ཁོ་ན་མི་འཆི་ཞེས། ད་མི་ཁ་ཤས་དེ་འདྲས་ཟེར་རེད། ད་དེ་རིང་ད་ཤི་གི་མ་རེད་ཟེར་ལབ་བསྡད་མཁན་ཡོད་རེད། དེ་རིང་ཁོ་ན་མི་འཆི་ཞེས། དེ་རིང་གཅིག་པུ་ཟེར་ཡ་ཅིག་རེད། ཁོ་ན་ཟེར་བ་དེ་དེ་རིང་གཅིག་པུ་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། ལྷོད་ལྷོད་བྱས་ནས་དེ་ཡ་དེ་འགྲིག་ཡོད་མ་རེད། ད་རིགས་མ་ཡིན་ཟེར་བ་དེ་may not ལབ་རོ། ཡང་ན་might not ཟེར་ཡ་ལབ་རེད། ལྷོད་ལྷོད་བྱས་ནས་དེ་ཡ་ཡོད་མ་རེད། ད་དེ་རིང་གཅིག་པུ་ཤི་གི་མ་རེད་ཟེར་ལྷོད་ལྷོད་བྱས་ནས་དེ་ཡ་ཡོད་མ་རེད་ད་ཟེར་བ། བདག་ནི་མེད་པར་འགྱུར་བའི་དུས་ཟེར་བ། ད་མེད་པར་འགྱུར་ཟེར་དུས་ཤི་བ་ལབ་རོ། ཨ་ནི་ག་རེ་ཟེར་ན་འགྱུར་ཟེར་བ་དེ་མ་འོངས་པ་ལ་དེ་འདྲའི་ཆགས་སོང་བ་ཡིན་ན། would be disappear ཆགས་སོང་བ་ཡིན་ན་ཉི་མ་གཅིག་ལ་ཆགས་པའི་གི་དུས་ལ། དེ་ནས་གདོན་མི་ཟ་བར་འབྱུང་། ད་བློ་འཇུག་ད་དེའི་གི་དཀའ་ངལ་དེ་ད་བརྒྱ་ཆ་100་ནས་100་ཡོང་གི་རེད། ད་ཁྱོད་རང་དེ་དུས་སྐབས་དེ་དུས་ལ་གདོན་མི་ཟ་བ་ཟེར་ལབ་ཡོང་དུས་ངེད་ཚོ་དབྱིན་ཇི་སྐད་ནང་ལ་མནའ་སྐྱེལ་བ་འདྲ་བོ་རེད། སུ་ཝེར་ལབ་མ་རེད། འོ་འདི་ལབ་ཡོད་རེད་ང་། འོ་དེ་འདྲ་བྱས་བརྒྱ་ཆ་100་ནས་100་ད་ཁྱོད་རང་མ་འོངས་པ་ལ་ཨ་ནི་དཀའ་ངལ་ད་དེ་ཚོ་འབྱུང་གི་རེད་ད། ཨ་ནི་ལགས་ཅིག་ཀློག་རོགས། ལོ། ཨ་ལ་ངར་བ་ལ་ཨ་ནི་ཡང་ཨ་ནི་ལ་ནི་ཡོད་པ། དེ་ཟེར། གཉེན་པོ་ལ་འབད་དགོས་ཀྱང་། ཟླ་བ་ཕྱི་མ་དང་ལོ་ཕྱི་མ་ལ་འབད་པར་བྱའོ། སྙམ་ན། དེ་རིང་ཉིད་ནས་ འབད་པར་བྱ་རིགས་ཏེ། དེ་རིང་ཁོ་ན་མི་ཤེས་ཞེས་གཉེན་པོ་ལ་མི་འབད་པར་བདེ་བར་འདུག་པའི་ལེ་ལོ་གནས་པ་རིགས་པ་མ་ཡིན་ཏེ། དེ་རིང་མི་འཆི་བའི་ཡིད་བརྟན་མེད་པས། བདག་ནི་ཤི་ནས་མེད་པར་གྱུར་པའི་དུས་དེ་ནི་སང་ཕལ་ཆེར་གདོན་མི་ཟ་བར་བྱུང་བས་ལེ་ལོ་མི་བྱེད་པར་དེ་རིང་ཉིད་ནས་འབད་པར་བྱའོ། ཀ་ནི་བཀའ་ཡི་སྤྲིངས་ཡིག་ལས། དེ་སང་དེ་ནི། དེ་བྱ་ཞེས་བྱ་བ་མེད་ལ་བཟང་པོ་མིན། ནམ་ཞིག་ཁྱོད་ནི་མི་འགྱུར་བས། སང་དེ་གདོན་མི་ཟ་བར་འོ། ཞེས་པ་ལྟར་རོ། ཨོ་ཡ། དགེ་བཤེས་ལགས། ལགས་སོ། གའོ་ད་ན་རོ་གདོན་ལབ་ན་དེ་ང་ཚོ་གདོན་འདྲེ་རོ་ལབ་མ་རེད། མི་ལ་རས་པ་ལ་གའོ་ད་ན་རོ་གདོན་ཨའོ་མི་ཟ་ཟེར་དུས་སྣ་སི་མི་ཟ་ཟེར་ལབ་ད་དེ། སྣ་དེ་གའོ་ད་ན་རོ་གདོན་ན་གདོན་མ། སྣ་ལ་ག་ལབ་རེད། ཡུམ་གདོན་ར། རེད། ཨ་མ་ཡུམ་གདོན། དེ་ཨ་མདོ་སྐད་རེད། དེ་ཨ་མདོ་སྐད་རེད། ཡུམ་གདོན་ཟེར་ཡ་དེ་ཨ་མདོ་སྐད་འདི་ནི་ཡོད་མ་རེད། གའོ་ད་ན་རོ་གདོན་ན་སྣ་སྐད་བ། ཨའོ་མི་ཟ་ཟེར་ལབ་འོང་དུས་སྣ་མི་ཟ་ཟེར་ལབ་རེད། ད་ཁོ་ག་རེ་ཟེར་ན་100%་རེད་ཟེར་ཡ་ཅིག་རེད། ཨའོ་མི་ཟ་ཟེར་དེ། གདོན་འདྲེ་ཆགས་ཡི་རེད་རུང་མ་རེད། སྤེ་ཏི་སྡུག་ཅག་ཆགས། གདོན་འདྲེ་ཁ་ཆག་འགྲོ་ཡ་ཡོད་རེད། ད་དེ་ནས་མར་ལོག་ཡིན་ད། དེ་ད་ག་སེ་རྩོད་པ་ལོག་ཐེག་དོ། ད་གཉེན་པོ་ལ་ཟེར་བ། གཉེན་པོ་ཟེར་དུས་ཨན་ཊི་ཌོཊ་ཟེར་བ། འབད་དགོས་ཀྱང་ཟེར། འབད་རྩོལ་བྱེད་དགོས་ཀྱང་ཟླ་བ་ཕྱི་མ་དང་ལོ་ཕྱི་མ་ལ་འབད་པར་བྱའོ་སྙམ་ན། ཟླ་བ་རྗེས་མ་བྱེད་དགོས། ལོ་རྗེས་མ་བྱེད་དགོས་བསམ་བསྡད་པ་ཡིན་ན་ཟེར། ད་ཁྱོད་རང་ཚོ་དེ་མང་པོ་ཅིག་གིས་དེ་ཀློག་བསྡད་འདུག་ལ། དེ་རིང་ཉིད་ནས་ཟེར་མང་ཆེ་ཤོས་ཅིག་གིས་དེ་ལབ་བསྡད་འདུག་ཨོ་ད་ཕལ་ཆེར་མང་ཆེ་ཤོས་ཅིག་ཉ་ཡི་གེ་ཉིད་དང་ཉིད་རྐྱང་རྐྱང་ལབ་བསྡད་འདུག་དེ་དེ་རིང་ཉིད་ནས་ཟེར་ལབ་བསྡད་འདུག་ཉ་ཡི་གེ་ཉིད་དང་ཉིད་རེད་རོ། འདི་ལ་ཉིད་ལབ་ཡ་ཡོད་མ་རེད། ཁོ་ཉིད་ལབ་པ་ལ་ཡང་ན་མགོ་ཅན་གྱི་ར་ཉ་བཏགས་རྙ་ཡི་གེ་རྙི་དང་རྙིད་དགོས་རེད། ཡང་ན་ས་དགོས་རེད། ས་ཉ་བཏགས་སྙ་ཡི་གེ་སྙིད་དང་སྙིད་དགོས་རེད། དེ་མེད་ན་གའོ་གཉ་ཡི་གེ་གཉིད་དང་གཉིད་དགོས་རེད། སྔོན་འཇུག་ཅིག་དགོས་རེད། དེ་གང་ཡང་མེད་ན་ཅ་ཆ་ཇ་ཉ་རེད། ཉ་ཡིན་པ་ཡིན་ཙང་ཉ་ཡི་གེ་ཉིད་དང་ཉིད་རེད་ཁོ། ཁོ་འགྱུར་བ་འགྲོ་བྱེད་ཀྱི་གོང་ལ་སླེབས་ཡོད་མ་རེད། སྔོན་འཇུག་སླེབས་ཡོད་མ་རེད། གང་ཡང་མ་སླེབས་ན་ཉ་ཡི་གེ་ཉིད་དང་ཉིད་རེད། ཉ་དེ་དང་གཅིག་བྱས། ན་དེ་དང་གཉིས་བྱས། ང་དེ་དང་གསུམ་བྱས། གང་ག་ལ་འདི་འགྱུར་བ་གཏོང་བསྡད་འདུག་ག་རེ་ཟེར་ན་ན་གང་ག་ན་ཟེར་ལབ་བསྡད་འདུག་ང་གང་ག་ང་ཟེར་ལབ་བསྡད་འདུག་འོ་དེ་འགྲིག་ཡོད་མ་རེད། ཁོ་ག་རེ་ཟེར་ན་གོང་དང་སྔོན་ལ་གང་ཡང་མེད་ན་པུ་ན་ས་ཞབས་ད་རང་བཞག་དགོས་རེད། དེ་རིང་ཉིད་ནས་ཉི་མ་དེ་རིང་ཉིད་ནས་འབད་པར་རིགས་ཏེ་འབད་རྩོལ་བྱེད་དགོས་རེད། དེ་རིང་ཁོ་ན་མི་འཆི་ཞེས། དེ་རིང་ཁོ་ན་ཤི་གི་མ་རེད། ཨ་ནི་གཉེན་པོ་མི་འབད་པར་བདེ་བར་འདུག་པས་ཟེར། ད་དེ་རིང་ཤི་གི་མ་རེད་བསམ་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་པ་ཡིན་ན་ལེ་ལོ་ཟེར་བ་དེ། ལེ་ལོ་ཟེར་བ་དེ་ལེ་ཛི་ནེ་སི་ཆགས་བསྡད་ཡོད་རེད་ཟེར་རོ། ལེ་ལོ་གནས་ཡིན་པས་གནས་རིགས་པ་མ་ཡིན་ཏེ། ཨ་ནི་ལེ་ཛི་ནེ་སི་བྱེད་པ་དེ་ཚོ་གི་ལེ་ཛི་བྱེད་སའི་གི་ས་ཆ་ཁོ་རང་ཡོད་མ་རེད། གནས་མི་རིགས་ཏེ། དེ་རིང་མི་འཆི་བའི་ཡིད་བརྟན་མེད་པས། ཡིད་བརྟན་མེད་པས་སུ་སུ་གཅིག་ལ་གདེང་ཚོད་ལབ་ཡ་ཅོ་ངེད་ཚོ་གདེང་ཚོད་ཟེར། ཀོན་ཕི་ཌེན་སི་ལབ་མ་རེད། ཀོན་ཕི་ཌེན་སི་ཡིན་ན་ཀོན་ཕི་ཌེན་སི་ཡིན་ན་ཀོན་ཕི་ཌེན་སི་ཏག་ཏག་མ་རེད་བ། སར་ཊེན་ཊི། སར་ཊེན་ཊི། སུ་གཅིག་ལ་སར་ཊེན་ཊི་བྱེད་ཐུབ་ཡ་ཡོད་མ་རེད། སུ་གཅིག་ལ་ཡིད་བརྟན་པོ་ཨ་ནི་ཡིད་བརྟན་སར་ཊེན་ཊི་ཡོད་མ་རེད་ཟེར། ད་ནས་ཤི་ནས་མེད་པར་འགྱུར་བའི་གི་དུས་དེ་ནས་ད་ཤི་ཚར་དུས་མེད་པ་ཆགས་ཡ་རོ། སང་ཕལ་ཆེར་གདོན་མི་ཟ་བར་འགྱུར་བའི་ལེ་ལོ་བྱ་བ། འབྱུང་ཟེར་བའི་གི་དེའི་ཚིག་དེ་ག་ལ་སྦྱར་འདུག་དེ་ནི་གདོན་མི་ཟ་བར་འབྱུང་བའི་ལབ་འདུག་ཤི་བ་ཟེར་བ་དེ་ཨ་ནི་100%་སླེབས་གི་རེད་ད་ཟེར་ཡ་ཅིག་རོ། ག་དུས་སླེབས་ཧ་གོ་མ་རེད། སང་ཉིན་ཡིན་ན་སླེབས་སྲིད་པ་རེད། དེ་རིང་ཡིན་ན་སླེབས་སྲིད་པ་རེད། ག་དུས་ཡིན་ན་སླེབས་སྲིད་པ་རེད་ཟེར་ལ་དེ་ལ་ཚིག་འགྲེལ་རྒྱག་འདུག་གདོན་མི་ཟ་བར་འགྱུར་བའི་ལེ་ལོ་མི་བྱ་བར་དེ་རིང་ཉིད་ནས་འབད་པར་བྱའོ། ཉི་མ་དེ་རིང་ལ་ཨ་ནི་འབད་རྩོལ་བྱེད་དགོས་རེད། རོ་དེ་ཅི། ཀ་ནི་ཀའི་སྤྲིངས་ཡིག་ལས། ཀ་ནི་ཀ་ཟེར་བ་དེ་ཨ་ནི་མི་གཅིག་གི་མིང་གི་ས་རེད། ད་དེ་ཀ་ནི་ཀའི་གི་རྒྱལ་པོ་ཟེར་བ་དེ་དེ་ལ་ཡི་གེ་གཏོང་ཆོག་གི་རེད་ཤག་སྤྲིངས་ཟེར་བ་དེ་ཡི་གེ་གཏོང་བའི་གི་དོན་དག་རེད། སྤྲིངས་ཡིག་ལས། འདི་སང་ཟེར་བ་དེ་ལབ་དགོས་རེད་རོ། འདི་ལ་ཨང་ད་གི་གི་འདི་ཟེར་ལབ་དགོས་རེད། འདི་ག་རེ་ཟེར་ན་ཨ་སླེབས་ཡོད་པ་ཡིན་ཙང་ པུར་ན་ཟེར་མཁན་དེ་འགྱུར་བ་འགྲོ་གི་རེད། ཨའུ་ད་གི་གི་འདི་ཟེར་ལབ་རེད། འདི་དེ་ཟེར་ལབ་རེད། ཨ་དེ་ལ་དངོས་ལ་སླེབས་ཡོང་དུས་དེ་ལབ་པ་ཡིན་ན་ཨ་དེ་ལ་ཕན་ཐོགས་མེད་པ་ཆགས་འགྲོ་གི་ཡོད་རེད་ཁོ། འདི་ཕར་ཁྱེར་དང་ཟེར་དུས་སོ་སོ་འཁྲིས་ལ་ཡོད་ཀྱོག་དེ་གོ་གི་རེད་རོ། ང་ཚོ་འདི་ཕར་ཁྱེར་དང་ཟེར་བ་ཡིན་ན་ཁོ་རང་འཁྲིས་ལ་ལྟ་གི་རེད། ག་བ་གར་འདུག་འདུག་མི་འདུག་དེ་ཕར་ཁྱེར་དང་ཟེར་ན་ལམ་ཁའི་མི་དང་ཐག་རིང་པོ་ཅིག་ལ་ལྟ་གི་རེད། དེ་ཕར་ཁྱེར་དང་ཟེར་ན་ཁོ་རང་འཁྲིས་ལ་མེད་ཀྱོག་ཅིག་ལ་བསམ་བློ་གཏོང་། འདི་དང་དེ་གཉིས་ཀྱི་ཐག་ཉེ་རིང་གི་ཁྱད་པར་ཡོད་རེད། དབྱིན་ཇི་སྐད་ནང་ལ་this དང་that ཟེར་ཡ་ཅིག་ཡོད། འོ་དེ་གི་སོགས་འདྲ་སླེབས་ཡོང་གི་རེད། འདི་སང་དེ་རིང་འདི་བྱ་ཞེས་ཟེར་བ། ད་འདི་ཟེར་དུས་དེ་རིང་འདྲ་བོ་བྱེད། སང་ཉིན་འདྲ་བོ་བྱེད། ཨ་ནི་དེང་ཟེར་དུས། ད་དེང་ཟེར་དུས་ཉི་མ་ཁ་ཤས་ཟེར་བའི་གི་སང་འདྲ་དེ་འདྲས་ལ་དེང་སང་ཟེར་བ་དེའི་ཚིག་དེ་རེད་བ། འདི་བྱ་ཞེས་འདི་དང་འདི་བྱེད་གི་ཡིན། བྱ་བ་མིན་ལ་བཟང་པོ་མིན། ནམ་ཞིག་ཁྱོད་ནི་མིར་འགྱུར་བས། སང་དེ་དོན་མི་ཟ་བར་འོང་ཟེར་ལབ་འདུག་ད་དེ་དེ་འདྲས་ཀྱི་རེད་ཤག་རེད་བ། ཡ་ཅོག་གི་ཚིག་དེ་ཅུང་ཅོག་གི་ཚིག་ཤོ་ལོ་ཀ་བཞི་པོ་དེ་ད་རུང་རེད་ཤག་གཅིག་པ་གཅིག་རྐྱང་ཚིག་འབྲི་ཐོག་ཅིག་རེད་མ་གཏོགས་པ་ལ་གཅིག་པ་གཅིག་རྐྱང་རེད་ཤག་དེ། འདི་སང་དེ་ནི་འདི་བྱ་ཞེས་ཟེར་བ། ད་དེ་རིང་ཤེས་གི་མ་རེད། སང་ཉིན་ཤེས་གི་མ་རེད་བསམ་ནས་བྱ་བ་ལས་ཀ་བྱེད་བསྡད་པ་ཡིན་ན། བྱ་བ་མིན་ལ་བཟང་པོ་མིན་ཟེར་ལབ་འོང་དུས་ད་ཤེས་གི་མ་རེད་བསམ་བསྡད་པའི་གི་བསམ་བློ་དེ་ཏག་ཏག་ཅིག་མ་རེད། ཨ་ནི་ག་རེ་ཟེར་ན། འདི་འདྲས་ཀྱི་ལབ་མི་འདུག་བདེ་བར་འདུག་ལ་རིགས་མ་ཡིན་ཟེར་བ་དེའི་གི་ཚིག་དེ་དེ་ལ་འདི་དྲན་འདུག་བྱ་བ་མིན་ལ་བཟང་པོ་མིན་ཟེར་ལབ་འོང་དུས་རིག་གི་མ་རེད་ཟེར་ཡ་དེའི་ཚིག་དེ། ནམ་ཞིག་ཁྱོད་ནི་མིར་འགྱུར་ཞེས་དུས་ག་དུས་ཡིན་ན་ཅིག་ལ་ཁྱོད་རང་མེད་པ་ཆགས་ན། སང་དེ་དོན་མི་ཟ་བར་འོང་ཟེར། ད་ཁྱོད་རང་སང་ཉིན་གནངས་ཉིན་ཨ་ནི་ལོ་རྗེས་མ་ག་དུས་ཡིན་ན་ཨ་ནི་སྣ་གཅིག་ན་མ་ཟ་བ་བྱས་ནས་ཁྱོད་རང་ཤི་ཡག་དེ་སླེབས་ཡོང་གི་རེད་ཟེར་ཡ་ཅིག་རེད་འདུག་དགེ་བཤེས་ལགས། དང་པོ་དེ་ཉིད་ཀྱི། ཁོང་རེ་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ད་འདི་འདྲས་ཀྱི་ང་ད་ལྟ་ཁྱོད་རང་ཚོ་ལ་འདི་ཅིག་ལབ་ཡག་འདུག་དེ་ནས་ཁྱོད་དྲི་བ་ག་རེ་ཡོད་ན་གཏོང་ཨ།